འོ་དེ་དེ་འདྲ་འདྲ་བཟོ་བ་དེ་རེད། ལྷ་ཡིན་ན་འགུག་གི་དེ་རེད། ཁོ་ལྷ་ལ་དེ་རེད་མཆོད་པ་ཕུལ་ཡོད། འདྲེ་མི་ནག་འགྲོ་ཞིག་འགུག་དེ་རེད། ཁོ་འདྲེ་ལ་དེ་རེད་ཆར་པ་བཅད་ཡོད། འོ་ཡ། འོ་དེ་འདྲ་ཟེར་དེ་རེད། མངོན་ཤེས་མེད་ན་ཡོད་མདོག་འོ་ཡ། ལུས་རྟེན་མེད་ན་ཡོད་མདོག་བཟོ་དེ་འདྲ་བཤད་ཤེས་བསྡད་རྒྱུ་དེ་ལ་མི་ཆོས་བླ་མ་གི་རྫུན་བཤད་པ་ཟེར་མཁན་རེད། ད་གཞན་ལ་དེ་རེད་མགོ་གཡོག་མགོ་སྐོར་གི་དོན་དག་ལ། འོ་ཡ། རོགས་ལ་དེ་རེད་མངོན་ཤེས་མེད། ལུས་རྟེན་མེད་བཞིན་དུ་ཡོད་མདོག་བཟོ་དེ་རེད། མགོ་གཡོག་མགོ་སྐོར་གི་དོན་དག་ལ་འོ་དེ་འདྲ་བཤད་རྒྱུ་དེ་ལ་མི་ཆོས་བླ་མ་གི་རྫུན་སྨྲ་བ་ཟེར་མཁན་རེད། དེ་རེད། གལ་ཏེ་རང་རང་སོ་སོ་ལ་དེ་རེད་མངོན་ཤེས་ཡོད། ལུས་རྟེན་ཡོད་ན་དེ་རེད་བཤད་ཆོག་མཁན་རེད་གོ། ད་དེ་དེ་ཡིན་ན་ད་ནི་དེ་རེད་རང་རང་སོ་སོ་ལ་དགོས་པ་འདྲ་མ་འོང་ན་དེ་རེད་བཤད་མ་འགྲོ་ཟེར་ལོང་མཁན་རེད། འོ་ཡ། སངས་རྒྱས་ཀྱིས་མ་བཤད་ཟེར་ལོང་མཁན་རེད། ད་དགོས་པ་ཁྱད་པར་ཅན་འདྲ་ཡོད་ན་དེ་རེད་རང་རང་སོ་སོ་ལ་དེ་རེད་ལུས་རྟེན་འདྲ་བཤད་རྒྱུ་ཡོད། འོ་ཡ། འོ་རུ་ལ་མངོན་ཤེས་འདྲ་བཤད་རྒྱུ་ཡོད་ན། འོ་དགོས་པ་འདྲ་ཡོད་ན་དེ་རེད་བཤད་ན་ཆོག་མཁན་རེད། དགོས་པ་འདྲ་མེད་ན་དེ་རེད་མངོན་ཤེས་དང་ལུས་རྟེན་ཡོད་ན་ད་ནི་དེ་རེད་ཅིག་ཚང་མ་ལ་དེ་རེད་བཤད་ས་རོ་ད་བཤད་མི་དགོས་ཟེར་ལོང་མཁན་རེད། འོ་ཡ། དེ་རེད་བཤད་མི་དགོས་ཟེར་ལོང་མཁན་རེད། ད་དེ་རེད་རང་རང་སོ་སོ་གི་འདི་མངོན་ཤེས་བཤད་ལུས་རྟེན་བཤད་ནི་དེ་དེ་རེད་ཟེར་ཡིན་དེ་མེད། འོ་ཡ། དོན་དག་གི་ཐོག་ལ་རྫུན་པ་ཅིག་ཡིན་དང་མེད་དེ་རང་རང་སོ་སོ་གི་ཧ་གོ་རྒྱུ་རེད། དེ་རེད་རང་རང་སོ་སོ་ལ་མངོན་ཤེས་ཡོད་དང་མེད། ལུས་རྟེན་ཡོད་དང་མེད་ཁ་གི་ཁ་གི་ཧ་གོ་རྒྱུ་རེད་ནི། དེའི་དུས་དུ་ད་ཕན་ཆད་ནས་བཟུང་སྟེ་མ་ཤི་གི་བར་དུ་ལ། འོ་ཡ། ཉི་མ་དེ་རིང་ནས་བཟུང་སྟེ་མ་ཤི་གི་བར་དུ་ལ་མི་ཆོས་བླ་མ་གི་རྫུན་འདི་དེ་རེད་མི་བཤད་གསུང་མཁན་ཙི་ག་གི་ལག་པ་བཀྱག་དགོས། ད་དེ་དེ་ལ་ངི་ཙི་མོ་མ་ཙི་མི་བཤད་དེ་རེད། དེ་རྩ་མོ་ཙི་རེད་ནི་དེ་རེད། འོ་ཡ། ད་ནས་བཟུང་སྟེ་མ་ཤི་གི་བར་དུ་ལ་མི་ཆོས་བླ་མ་གི་རྫུན་མི་བཤད་རྒྱུ་གི་སྡོམ་པ་བཞེས་གཏོང་མཁན་ཚང་མ་གི་ལག་པ་བཀྱག་འོ་ཡ། འོ་ཡ། མི་ཆོས་བླ་མ་གི་རྫུན་མི་བཤད་རྒྱུ་རེད་གོ་ད། འོ་ཡ། ད་དེ་གི་སྡོམ་པ་གསོ་ཆི། འོ་ཡ། ད་ལོ་ཆུ་ཙི་ག་གི་འདྲ་ཟིག་ནི་དེ་དག་གསོ་དུ་བཞི་སྟེ་ནི་དེ་གི་ཆོག་གོ་ད། དེའི་སྡོམ་པ་མོ་མ་མ་བཞེས་ན་ཆོག་དེ་རེད། ད་ད་རུ་སྡོམ་པ་གཉིས་ཡོད་དེ། དེ་ཙི་ག་ལོ་ཆུ་ཙི་ག་གི་དེ་རེད། ལོ་ཉུ་ཙི་ག་གི་བཞི་ནི་དེ་རེད། སྡོམ་པ་ཡོད་མོ་ཙི་དེ་རེད། སྤྲུལ་ཡོད་དོ་མི་ཤེས། འོ་ཡ། ད་དེ་རུ་སྡོམ་པ་གསོ་དུ་བཞི་རྒྱུའི་གྲ་སྒྲིག་བྱས་བསྡད་དེ་དེ་གི་ཆོག་འོ་ཡ། དེ་གི་ཆོག་ད་སྒོ་དགེ་ཙི་ག་གི་ད་རུ་སྡོམ་པ་གཉིས་ཡོད། འོ་ཡ། སྡོམ་པ་གཉིས་དེ་དེ་རེད། འོ་ཙི་བཞི་ཨེ་ཏོ་མི་ཏོ་ཙི་བྱས། ད་སྡོམ་པ་གཉིས་དེ་གོ་དེ་རེད་ཟེར་ན་དེ་རེད། དོ་པོ་དེ་དེ་རེད། ངི་ཙི་སྐུ་མི་བཟོ་རྒྱུ་དེ་རེད་གོ་ད། མ་བྱིན་པ་མི་ལེན་པ་ཟེར་དེ་རེད། སྐུ་མི་བཟོ་རྒྱུ་དེ་རེད། ད་སྐུ་མི་བཟོ་རྒྱུ་དེ་སྤྱི་ཁྱབ་ཀྱི་ཡིན་ན་དེ་རེད། ལོ་ཆུ་ཙི་ག་གི་ལོ་ཉུ་ཙི་ག་གི་ཡིན་ན་ད་ནི་དེ་རེད། ལས་མི་ཏོ་རྒྱུ་ཟིག་མ་རེད་གོ་ད། ད་ཁ་སོ་དེ་རེད། ངི་ཙི་ན་ཁམས་ཕྱོགས་ཀྱི་ཅིག་དེ་དགེ་བཅུ་གི་ཁྲིམས་འདྲ་བོ་ས་དེ་ཙི་ག་ནང་ལ་ཅིག་སྐུ་མི་བཟོ་ཟེར་རེད། དེ་རེད། སྒོར་མོ་100་ཡར་མེད་དེ་འདྲ་རེད་ལ་དེ་རེད། ཕལ་ཆེར་ཟེར་ཤེས་ཡོང་གི་རེད། ད་དེ་འདྲ་ཟིག་ཡིན་ན་ད་དེ་ལོ་ཆུ་ཙི་ག་གི་ཡིན་ན་ད་ལོ་ཉུང་ཡིན་ན་ད་ནི་དེ་བཞི་མི་ཏོ་རྒྱུ་ཟིག་ཆི་མ་རེད། འོ་ཡ། མ་རེད་དེ་ནི་ད་ངི་ཙི་དགེ་བསྙེན་གྱི་སྡོམ་པ་གི་ནང་ལ་སྐུ་མི་བཟོ་ཟེར་རྒྱུ་དེ་དེ་འདྲ་ཟིག་དེ་རེད་མ་རེད། རིན་ཐོག་གི་ཐོག་ནས་སྒོར་མོ་2་ཡན་ཆད་ཁུ་ཤེས་ཙེ་ཙི། ད་སྒོར་མོ་2་ཡན་ཆོད་འདྲ་ཟིག་དེ་དེ་རེད། ད་དེ་འདྲ་ཟིག་སྐུ་ནི་དེ་རེད། ཅིག་དགེ་བསྙེན་གྱི་སྡོམ་པ་དེ་ཉམས་འགྲོ་གི་རེད། རིན་ཐོག་དེ་ཆུ་ཆུ་འདྲ་ཟིག་རེད་ནི་དེ་དེ་ལོ་ཉུ་ཙི་ག་གི་དེ་ཨེ་རེད་མི་ཤེས་གོ་ད། ཡོ་ལས་ཀ་འདྲ་དང་མི་འདྲ་འཁོར་བ་གི་སྟེང་དོ་ལ་དེ་རེད། བྱ་བ་མང་ང་ཙི་སྒྲུབ་གི་མཁན་རེད་ནི་དེ་རེད། ཅིག་ཡོད་མོ་ཙི་རེད། ཧ་གོ་མཁན་མ་རེད་ནི། མ་རེད་ནི་དེ་རེད། མ་གི་དགའ་མཁན་རེད། འོ་ཡ། སྡོམ་པ་ཉམས་ཆག་འགྲོ་ནི་ཉེས་པ་ཆེ་པོ་འོང་མཁན་རེད་ནི་དེ་རེད། མ་གི་དགའ་མཁན་རེད། འོ་ཡ། དེ་རེད། སྒོ་དགེ་ཙི་ག་གི་ཡིན་ན་འདི་ལ་ཡིན་ན་དེ་རེད། གི་མི་ཏོ་རྒྱུ་མཁན་མ་རེད་གོ་ད། ད་སྐུ་བཟོ་ཟེར་རྒྱུ་དེ་ཆི་འདྲ་ཟིག་རེད་ཟེར་ན། གཞས་གི་དེ་རེད། བདག་པོ་རྒྱ་ལ་ཡོང་མཁན་གི་སྒྱུ་རྩལ་ཙི་ག་དེ། འོ་ཡ། སྒྱུ་རྩལ། དེ་རེད། གཞས་གི་རྡོ་ལ་བཟོས་ལོ་རྒྱུ་དེ་ཧ་གོ་གོ་ལ་དེ་རེད། རོ་ལ་མི་འོ་རྒྱུ་དེ་ཧ་གོ་བཞིན་དུ་དེ་རེད། ད་སུ། འོ་ཡ། དེ་རེད། འཇོམས་མཇལ་འགྲོ་བ་དེ་རེད། སྐུ་ན་འདྲ། འོ་ཡ། བཙན་པོ་གི་ཐོག་ནས་དེ་རེད་འཁྲུངས་ན་འདྲ། མི་གཡོ་སྒྱུ་དེ་རེད་འདྲ་དང་མི་འདྲ། ཚུལ་འདྲ་དང་འདྲ་གི་ཐོག་ནས་གཡོ་སྒྱུ་འདྲ་མི་འདྲ་བཟོ་བ་དེ་རེད། རོ་གི་ཚུལ་ལོ་ནི། ད་མགོ་དགེ་2་ཡན་ཆད་ཨེ་ཙེ་ཙི། སྒོར་མོ་2་ཡན་ཆད་ཙེ་ཙི་གི་རིན་པ་ཙི་ལོ་ནི། འོ་དེ་རེད། དེ་རེད། དགེ་བསྙེན་གི་སྡོམ་པ་དེ་ཉམས་འགྲོ་མཁན་རེད། ད་དེ་དེ་ཡིན་ན་དེ་རེད། ངི་ཙི་གཙོ་བོ་ཙི་དཀའ་མོ་འདྲ་འདྲ་ཟིག་རེད་ནི། འཁོར་བ་པ་ཙི་ལ་བསམ་མནོ་གཏོང་ནི་གཙོ་བོ་ཙི་ལོ་ཆུ་ཙི་ག་འདྲ་ཟིག་ནི་དཀའ་མོ་འདྲ་ཟིག་རེད་ནི། འོ་ཙི་གི་མི་དགེ་མ་གི་ན་ཆུང་མཁན་རེད། དེ་རེད། ལོ་ཆུ་ཙི་ག་གི་ནང་ཡིན་ན་ད་ནི་དེ་རེད། འཁོར་བ་གི་དེ་རེད་བྱ་བ་སྒྲུབ་རྒྱུ་དེ་ལ་ཅིག་དྲང་མོ་བདེན་པ། འོ་ཡ། ལས་རྒྱུ་འབྲས་དང་མཐུན་པ་དེ་འདྲ་ཙི་གི་ཐོག་ནས་ཅིག་དེ་རེད། རོ་རོ་སོ་སོ་གི་ཁ་གསོ་རྒྱུ་དེ་གལ་ཆེ་པོ་རེད། ད་ཁ་ཚོ་དེ་རེད། ངི་ཙི་བོད་པ་ཙི་ག་གི་འདྲ་ཟིག་ནི་ཆི་འདྲ་བཟོ་ཞིག་གི་ཟིག་ནི་དེ་རེད། འོ་ཡ། དེ་རེད། འོ་ཙི་དེ་གི་ཐོག་ལ་བཟོ་བཟོ་འོ་ཅིག་ཉེ་གོ་ད། བླ་མ་ཚུལ་ཁྲིམས་བློ་གྲོས་ཀྱི་ཡིན་ན་ད་ནི་འདི་གི་ཐོག་ནས་ཉི་མ་དེ་རིང་ལ་དེ་རེད། ཁ་ཕོ་དེ་རེད། ཡར་ཁོར་གི་གནང་བ་དེ་མི་ལ་ཁྱབ་བསྒྲགས་ཐུན་མོང་ཙི་ཅིག་གསོལ་བ་དེ་འདྲ་གསུམ་མཛད་གནང་དུ། འོ་ཡ། ད་ཆི་ཟིག་རེད་ཟེར་ན་ངི་ཙི་བོད་པ་གི་ས་ཆ་ཙི་ག་ནང་ལ་དེ་རེད་ཅིག་རྒྱ་འདྲ། ད་མི་རིགས་གཞན་གི་དེ་ཡུལ་སྐོར་སྤྲོ་འཆམ་པ་འདྲ་དེ་འདྲ་དེ་རེད། དབུས་གི་ཐ་ཚོ་ལ་དེ་རེད། བོད་པ་ཙི་ག་གི་ཅིག་དེ་རེད། མི་ན་རྟ་འདྲ་དེ་རེད། འགུལ་རྒྱུ་དེ་རེད། གླ་ལེན་མཁན། འོ་ཡ། རྟ་གཞུང་ཁ་བཞག་དེ་གི་གླ་འདྲ་ལེན་རྒྱུ། ད་དེ་འདྲ་ཟིག་གི་ནི་ཅིག་མཆོད་རྟེན་འདྲ་དེ་འདྲ་ལ་སྐོར་ར་རྒྱག་ཁ་བཞག་པ་དེ་ལ་དེ་རེད་གླ་ལེན་རྒྱུ། འོ་ཡ། དེ་ནས་ག་ཏྲི་རླངས་འཁོར་གི་ནང་བཞག་པ་དེ་རེད་ཅིག་གླ་ལེན་རྒྱུ་དེ་འདྲ་དེ་རེད་བོད་པ་ཚོས་ཁ་ཚོ་དེ་རེད་དེ་འདྲ་གི་ཐོག་ནས་དབུགས་སྒོ་གཙོ་བོ་ཙི་དེ་རེད་རྩ་ཤེས་ཡོང་གི་རེད། ད་ནི་ཕྱི་ན་དེ་འདྲ་བཟའ་དེ་རེད་དབུགས་སྒོ་རྩ་ནི་དོ་མི་ཉན་དེ་ཟེར་ཡ་མ་རེད་གོ། ད་ཡུལ་སྐོར་སྤྲོ་འཆམ་པ་བོ་ནི་དེ་རེད་རོ་རོ་སོ་སོ་གི་དེ་འདྲ་རེད་གི་ཐོག་ནས་ཟ་མ་རེད་དེ་རེད་རོ་ནི་ཟ་མ་གཙང་མ་རེད། ཟ་མ་ཡག་མོ་རེད་དེ་རེད། དེ་གི་ཐོག་ནས་ཅིག་ཡུལ་སྐོར་སྤྲོ་འཆམ་པ་འདྲ་བོ་ནི་དེ་རེད་ཟ་ཁང་འདྲ་རྒྱག་རྒྱུ་ཇ་ཁང་འདྲ་བྱེད་རྒྱུ། ད་དུ་མིན་ན་ད་ནི་ཅིག་དེ་ཙི་ག་ལ་ཅིག་འོ་ཡ་དེ་རེད་ལོ་ནང་ལ་དེ་རེད་ཅིག་ལྟད་མོ་འདྲ་འདྲ་མི་འདྲ་དེ་རེད་ལྟ་ས་དེ་རེད་སྒོ་ཕྱེ་རྒྱུ། འོ་དེ་འདྲ་གི་ཐོག་ནས་གཙོ་ཟི་རེད་རོ་རོ་སོ་སོ་ལ་དབུགས་སྒོ་རེ་ཡོང་ནི་འོ་དོ་མི་ཉན་དུ་སུ་ཡོད་མ་རེད། དེ་ནི་ད་དེ་དེ་ཙི་ག་དེ་རེད་གཡོ་སྒྱུ་གི་ཐོག་ནས་གོ་ད། ལས་རྒྱུ་འབྲས་ལ་བསམ་མནོ་མི་གཏོང་བ་དེ་རེད་གཡོ་སྒྱུ་གི་ཐོག་ནས་འདྲ་དང་མི་འདྲ་དེ་འདྲ་བཟོ་ཤེས་གི། འོ་ཡ་དཔེར་ན་རྟ་འདྲ་ཟིག་དེ་རེད་བཞོབ་ཅེས་དེ་རེད་ཅིག་མཆོད་རྟེན་འདྲ་ཟིག་ལ་སྐོར་ར་བརྒྱབ་ན་སྐོར་བ་གཅིག་བརྒྱབ་ན་སྒོར་མོ་20ཐམ་པ་ཡིན་ཟེར་ན། འོ་ཡ་དེ་རེད་ཡུལ་སྐོར་སྤྲོ་འཆམ་པ་དེ་ཁོ་སྐོར་བ་གཅིག་བརྒྱབ་གི་དེ་དེ་རེད་སྒོར་གི་20གི་དེ་རེད་སྐོར་བ་རྒྱག་གི་ཡིན་ཟེར་དུས། ཡོ་དེ་རེད་བོད་པ་ཚོས་གི་རྟ་ཁ་ཁྲིད་པ་དེ་རེད་སྐོར་བ་བཞི་ལྔ་རེ་བརྒྱབ། འོ་ཡ་སྐོར་བ་གཅིག་བརྒྱབ་ཚར་དུས་ཁོ་འབབ་དགོས་བརྩིས་ན་འབབ་ཁ་མི་འཇོག་ཡི་དེ་སྐོར་བ་བཞི་ལྔ་རེ་བརྒྱབ་ཡི་དེ་ད་སྔ་མ་བས་དེ་སྒོར་མོ་དེ་100ཁ་རེ་ཁུར་ཤོག་འོ་ཟེར་གྱི་འདྲ་འདྲ་དེ་འདྲ། འོ་ཡ། དོན་འདྲ་འདྲ་ཚོ་གི་བོད་པ་ཚོ་ག་གི་ཅིག་དེ་རེད་འབྲོག་པ་གི་ཕྱོགས་ཡིན་ན་འདྲ་རུ་བ་གི་ཕྱོགས་ཡིན་ན་འདྲ་འདྲ་འདྲ་རེད། ས་ཆ་ཚོ་ག་ནང་ལ་དེ་རེད་རྒྱ་འདྲ་དེ་རེད་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མི་རིགས་གཞན་ཚོ་ག་དེ་རེད་ཕེབས་ལུགས་རེད། འོ་ཡ་ས་ཆ་ཐོག་ལ་གཙོ་བོ་ཚོ་དེ་རེད་མ་རོ་བ་དེ་རེད་ཆེ་སོ་བ་དེ་གི་ཐ་ཚོ་ལ་འོ་འདི་ཁོ་གི་ས་རེད་ནི་དེ་རེད་འདི་གི་ཐོག་ལ་ས་རེད་དགོས་ཟེར་དེ་རེད། འོ་ཡ་དེ་རེད་རིན་པ་དེ་རེད་ཆེ་པོ་དེ་འདྲ་ལོ་རྒྱུ་བརྗེ་ཟེར་འདྲ་འདྲ། དོན་འདྲ་ཟིག་གི་ནི་རླངས་འཁོར་གི་དེ་རེད་ལམ་ཙི་ག་ནང་ལ་དེ་རེད་གློག་མི་ལ་ཆེད་དུ་དེ་རེད་ལམ་ཞིག་མེད་ན་ད་ནི་དེ་རེད་གློག་ཙི་ག་མི་ལ་ཤི་ཡེ་དེ་རེད་གློག་དེ་རེད་ས་གི་དེ་རེད་འདི། དེ་ནས་རླངས་འཁོར་འདྲ་ཕེབས་གི་རེད་དེ་རེད་རླངས་འཁོར་རེ་རེ་དེ་རེད་ཡར་ཞབས་ཀྱི་ས་ཙི་ག་ཕུལ་ཚུལ་ཤོག་འདུག་ཟ་དེ་གི་ཐོག་ནས་དེ་རེད་སྒོར་མོ་100 200། འོ་ཡ་དེ་འདྲ་བཟོ་བ་དེ་རེད་ལས་རྒྱུ། འོ་ཡ་དེ་འདྲ་བཟོ་རྒྱུ། དེ་ནས་རླངས་འཁོར་ཁ་ལོ་བ་ཙི་ག་གི་དོ་པོ་དེ་རེད་རླངས་འཁོར་ནང་ཡར་བལྟས་ཏེ་གླ་ཁུག་ཆུ་ཆུ་ཙི་བྱེད་རིན་གོང་ཆུང་ཆུང་ཙམ་ཙམ་མི་དགོས་ཟེར་དེ་རེད་ཆུ་ཆུ་ཙི་བྱེད། ཡར་ནང་ཡར་བལྟས་ཚ་དུས་ནི་དེ་རེད་200 300དེ་རེད་མོ་མ་བརྩིས་ཏེ་སུམ་ལོ་བཞི་ལོག་ཏུ་ཁྱེར་ཤོག་བརྩིས་ཏེ་འོ་དེ་འདྲ་བཟོ་བ་དེ་རེད་ཡར་མོ་མ་དེ་རེད་གཙོ། འོ་ད་དེ་འདྲ་གི་ཐོག་ནས་དེ་རེད་བོད་པ་གི་དེ་རེད་ད་ལས་ཀ་གཙོ་མོ་འོ་ཡ་ལས་རྒྱུ་འབྲས་རྒྱུ་མི་མཐུན་གི་འོ་དེ་འདྲ་བཟོ་ཤེས་ཡོང་གི་རེད། ད་དེ་དེ་ཙི་ག་དེ་དེ་རེད་འོ་རྫས་དེ་རེད་མི་བཟོ་རོགས་གྱིས་གོ་ད། དེ་དེ་ཙི་ག་དེ་དེ་རེད་འཕྲལ་དང་འཕྲལ་ལ་དེ་རེད་སྒོར་མོ་10ཁ་རེ་གི་དེ་རེད་ལྟ་ས་ཡོང་གི་རེད་དེ་ནི། ད་དེ་གི་ཐོག་ནས་དེ་རེད་མི་རིགས་ལ་དེ་རེད་གནོད་པ་ཆེ་པོ་འོ་ཞིག་ཞིག་ཡོང་གི་རེད། ང་ཚོའི་བོད་མི་རིགས་སྤྱི་གི་ཐོག་ལ་དེ་རེད་ད་ཆི་ཁྲི་ཞིག་ཡོང་གི་རེད་གོ་ད། བོད་མི་རིགས་སྤྱི་ལ་དེ་རེད་གནོད་པ་ཆེ་པོ་ཞིག་ཞིག་ཡོང་གི་རེད། སྔས་མ་འདྲ་ཟིག་ནི་ཆི་འདྲ་རེད་ཟེར་ན་ད་བོད་གི་མཁས་པ་རེད་བླ་མ་དགེ་བའི་བཤེས་གཉེན་རེད་ཁོང་རྣམ་པ་གི་ཅིག་བོད་གི་མི་རིགས་གི་ངོ་སྤྲོད་འོ་ཡ། བོད་གི་རིག་གནས་གི་ངོ་སྤྲོད་འཛམ་བུ་གླིང་ལ་ངོ་སྤྲོད་དུ་གནང་འོ་ཡ། དེ་གི་ཐོག་ནས་ཅིག་ཚང་མ་གི་གོམས་ཆ་ལས་ལུགས་དེ་དེ་རེད་བོད་ཟེར་གྱི་དེ་བྱམས་སྙིང་རྗེ་དང་ལྡན་པའི་མི་རིགས་འོ་ཡ། ལས་རྒྱུ་འབྲས་ལ་བརྩི་ཚུལ་བཟང་གི་དྲང་པོ་བདེན་པ་གི་ཐོག་ནས་ཟ་མ་བཟང་གི་འཛམ་བུ་གླིང་གི་ཐོག་ལ་དེ་རེད་དཔེ་ལྟ་ས་གི་མི་རིགས་འདྲ་འདྲ་དེ་འདྲ་ཟིག་ལ་དེ་རེད་སྔས་མ་འདྲ་ཟིག་ནི་ཚང་མ་གི་དེ་འདྲ་ཟིག་ལ་དེ་རེད་གོ་བ་ལེན་བྱུང་གི་རེད། ད་ཁ་རྩང་དེ་རིང་འདྲ་ཟིག་ན་བོད་པ་ཙི་ག་གི་དེ་རེད་སྒོར་མོ་10ཁ་རེད་འོ་ཡ་དེ་འདྲ་རེད་གི་དེ་འདོག་ལ་དེ་རེད་གཡོ་སྒྱུ་འདྲ་དང་མི་འདྲ་དེ་འདྲ་བཟོ་ཤེས་དེ་གི་དེ་གི་ད་བོད་གི་མི་རིགས་ཟེར་གྱི་དེ་དེ་རེད་ཇག་པ་ཟིག་རྐུན་མ་ཟིག་གོ་ད་བོད་གི་མི་རིགས་ཟེར་གྱི་དེ་དེ་རེད་ཚང་མ་དེ་མི་ལ་བཅོལ་འགྲོ་གི་འོ་དེ་འདྲ་ཟིག་མ་གཏོགས་པ་གཡོ་སྒྱུ་ཅན་ལས་རྒྱུ་འབྲས་ལ་དེ་རེད་མི་གནས་གི་འོ་དེ་འདྲ་ཟིག་རེད་ཟེར་དེ་རེད་མོ་མ་ཙི་གི་དེ་རེད་ཟེར་ལུགས་བྱུང་གི་རེད། བོད་ཡོངས་སུ་རྫོགས་པ་གི་དེ་བཟོ་བྱུང་མཁན་མ་རེད་དེ་ནི་ཆ་ཙིག་དེ་གི་དེ་འདྲ་བཟོ་དུས་དེ་ནི་ཡུལ་སྐོར་སྤྲོ་འཆམ་པ་འདྲ་འདྲ་འདི་ཙི་ག་ནི་ལམ་ཁ་དེ་རེད་ཆ་ཙིག་གི་ནང་ལ་མ་ནི་འགྲོ་ཞིག་ཡོང་མཁན་མ་རེད། འོ་ཡ། ད་ཆ་ཙིག་དེ་གི་དེ་བཟོ་བ་དེ་དེ་བོད་སྤྱི་གི་ཐོག་ལ་དེ་རེད་དབུ་ནག་ཚོགས་སོགས་ལ་འདྲ་ཞིག་བོད་མི་རིགས་སྤྱི་ལ་དེ་རེད་གནོད་པ་ཆེ་པོ་ཞིག་ཡོང་གི་རེད། ད་བོད་མི་རིགས་སྤྱི་ཁྱབ་ཏུ་དེ་རེད་ང་ཚོས་དེ་རེད་ཚང་མ་གི་གཉིས་ཞལ་མི་ལ་ལྷུ། འོ་ཡ། ཚང་མ་གི་དེ་རེད་ཆུ་བཏབ་བཟོ་ས་དེ་འདྲ་ཟིག་རེད་འགྲོ་ནི། ད་བོད་མི་རིགས་ལ་བལྟས་ལོང་མཁན་གི་རིག་གནས་ཚང་མ་ཡིན་ན་ད་ནི་དེ་རེད་དེ་འདྲ་ཟིག་གི་དེ་རེད་མི་ལ་མ་ཁ་ཤལ་འགྲོ་མཁན་རེད། མ་ཁ་ཤལ་འགྲོ་མཁན་རེད་ནི་ད་བོད་མི་རིགས་གི་དོན་དག་ལ་སུ་ཡིན་ན་དེ་རེད་བསམ་མནོ་གཏོང་ཟེར་བྱུང་གི་རེད། བསམ་མནོ་གཏོང་ནི་ཅིག་ལས་ཀ་རྒྱ་ཆེ་པོ་ཟིག་དེ་རེད་ལས་མ་གཏོང་ན་དེ་ནི་བོད་མི་རིགས་ལ་གནོད་ཤེས་ཤེས་གི་ལས་ཀ་དེ་དེ་རེད་ལས་ཉན་མཁན་མ་རེད་གོ་ད། ལས་ཉན་མཁན་མ་རེད་ནི་ད་ཕན་ཆད་ནས་བཟོས་ཏེ་དེ་འདྲ་གཡོ་སྒྱུ་གི་བྱ་བ་འདྲ་དང་མི་འདྲ་དེ་འདྲ་ཙི་ག་དེ་ལོ་ཆུ་ཙི་ག་གི་ཡིན་ན་དེ་རེད་མི་བཟོ་རོགས་གྱིས། ད་དྲང་མོ་བདེན་པ་ཙི་གི་ཐོག་ནས་ཁག་སོ་དགོས་མཁན་རེད་དེ་རེད་འཁོར་བ་པ་ཙི་ཡིན་ན་དེ་རེད་རོ་རོ་སོ་སོ་གྱིས་ཚེ་འདི་གི་ཐོག་ལ་དེ་རེད་འཚོ་བ་ཡར་རྒྱས་ལ་གཏོང་ལས་དགོས་རེད། འོ་ཡ། རང་རང་སོ་སོ་ཚེ་འདི་གི་འཚོ་བ་གི་སྟེང་དོ་ལ་དེ་རེད་ཚུར་རྒྱབ་རྒྱུ་རེད། འོ་ཡ། འཇིག་རྟེན་སྤྱི་ཁྱབ་ཀྱི་དེ་རེད་ཁ་ཚོ་དེ་རེད་འཛམ་བུ་གླིང་སྤྱི་ཁྱབ་ལྟར་དེ་ཡིན་དེ་རེད་སུ་གི་ཡིན་ན་དེ་རེད་དེ་གི་ཐོག་ལ་ལས་ཀ་ལས་དགོས་མཁན་རེད་དེ། ད་ལས་ཀ་ལས་རྒྱུ་དེ་དྲང་མོ་བདེན་པ་ལས་རྒྱུ་འབྲས་དང་མཐུན་པ་དེ་འདྲ་ཟིག་གི་ཐོག་ནས་ལས་རྒྱུ་དེ་མ་གཏོགས་པ། འོ་ཡ། མགོ་གཡོག་མགོ་སྐོར་དང་གཡོ་སྒྱུ་གི་དེ་འདྲ་གི་ཐོག་ནས་བྱ་བ་དེ་མ་སྒྲུབ་མ་གཏོགས་པ། ད་འཕྲལ་དང་འཕྲལ་དུ་གཙོ་བོ་ཙི་ཙི་རེད་ལྟ་ས་ཙི་ཡོང་མཁན་ཙི་ཡིན་ན་སྤྱི་ཁྱབ་ཀྱི་ཐོག་ནས་གནོད་པ་རྒྱ་ཆེ་པོ་འོ་དེ་རེད་ཤི་ཤི་ཡོང་མཁན་རེད་ནི། འོ་ཙི་དེ་ཙི་ག་དེ་འདྲ་མི་བཟོ་རོགས་གྱིས། འོ་ཡ། ད་ཕན་ཆོད་ནས་བཟོས་ཏེ་ངི་ཙི་བོད་པ་ཙི་ག་གི་ཡིན་ན་ནོར་ལ་དེ་འདྲ་བཟོ་མཁན་ཡོང་ན་མ་བཟོ་ཟེར་ཁ་ཏ་བཟོ་དགོས་མཁན་རེད། འོ་ཡ། དེ་ཡ་ལ་དགེ་བཤེས་ཙི་ག་གི་ཡིན་ན་འོ་དེ་འདྲ་མ་བཟོ། ངི་ཙི་བོད་པ་མི་རིགས་སྤྱི་ལ་དེ་རེད་གནོད་ཤེས་མཁན་རེད། ངི་ཙི་བོད་པ་གི་དེ་རེད་མི་རིགས་ཀྱི་གོམས་སྲོལ་དང་འདི་མི་མཐུན་པ་ཟིག་རེད། འོ་འདི་ལྟ་བུ་མ་བཟོ། འོ་ཟེར་དེ་ལ་དེ་རེད་སློབ་གསོ་རྒྱག་དགོས་མཁན་རེད། དེ་ལ་བྱ་བ་དེ་རེད་དམན་པ་དང་བྱ་བ་རྩུབ་མོ་ཚུལ་དེ་རེད་ལྟ་རྟོག་དེ་རེད་དེ་འདྲ་བཟོ་བ་དེ་རེད་ཁུར་དགོས་མཁན་རེད། འོ་དེ་འདྲ་བཟོ་བ་དེ་རེད་ཚང་མ་གི་ཕན་ཆད་དེ་རེད་ལོ་ཆུ་ཙི་ག་གི་ཡིན་ན་དེ་ནི་འཚོ་བ་གི་ཐོག་ནས་ཡིན་ན་ཅི་དྲང་མོ་བདེན་པ་ཙི་གི་ཐོག་ནས་དེ་འདྲ་བཟོ་རྒྱུ་དེ་གལ་ཆེ་པོ་རེད། ད་ད་རིང་ངི་ཙི་དགེ་བསྙེན་གི་སྡོམ་པ་གི་དུས་ཐ་ཚོ་ལ་དེ་རེད་ད་རྐུ་མི་བཟོ་རྒྱུ་དེ་རེད། མ་བྱིན་པ་མི་ལེན་རྒྱུ་དེ་རེད། ད་མ་བྱིན་པ་མི་ལེན་རྒྱུ་དང་སྒོར་མོ་གཉིས་ཡན་ཆད་དེ་རེད་ད་རྩ་བ་ཙེ་ཙི་དེ་རེད་ཁུར་རྒྱུ་དེ་ལ་ཟེར་རེད། ད་དེ་ཡིན་ན་དེ་རེད་ཅི་དགོས་དགོས་ཙི་ག་གི་དེ་རེད་འོ་ཙི་གི་རྒྱུ་དེ་རེད་སེམས་ནང་ལ་གྲ་སྒྲིག་གྱིས། དེ་རེད་ལོ་ཆུ་ཙི་ག་གི་དེ་རེད་ད་མ་གི་ནི་དགའ་རྒྱུ་རེད། དེ་རེད་ད་ལོ་ཆུ་ཙི་ག་ནང་ཡིན་ན་ད་ནི་རྩ་བ་ཉིད་དེ་རེད་མ་བྱིན་ལེན་པ་དེ་གི་ཐོག་ཉིད་ཅི་རང་རང་སོ་སོ་སྡོམ་པ་ལ་ཉམས་ཆག་མི་འགྲོ་སོང་གི་ཡིན་ན་དེ་རེད་གི་ན་ཆུང་གི་རེད་དེ། ད་མང་ཆེ་བ་ཙི་གི་དེ་རེད་སྤྲུལ་ཡོད་དོ་མི་ཤེས། དེ་རེད་འོ་ཙི་དེ་རེད་སྤྲུལ་མ་གཏོང་ནི་མ་གི་ནི་དགའ་གི་རེད། དེ་ག་སྤྲུལ་སྤྲུལ་དོ་ནི་ནི་དེ་རེད་དགེ་བསྙེན་གི་སྡོམ་པ་སྣ་ཁ་གཅིག་སྤྲུལ་ཟིག་ཡིན་དེ་རེད་སྣ་ཁ་གཉིས་སྤྲུལ་ནི་གི་ཕན་ཡོན་ཆེན་གི་རེད། སྣ་ཁ་གཉིས་སྤྲུལ་ཟིག་ཡིན་དེ་གི་སྣ་ཁ་གསུམ་སྤྲུལ་ནི་ཕན་ཡོན་ཆེན་གི་རེད། གསུམ་སྤྲུལ་ཟིག་ཡིན་བཞི་སྤྲུལ་ནི་གི་ཕན་ཡོན་ཆེན་གི་རེད་ནི་དེ་རེད་སྤྲུལ་དོ་ནི་དེ་རེད་ལོ་ཆུ་ཡིན་ན་དེ་རེད་གི་ན་ཆུང་གི་རེད། ད་དེ་ལ་ལག་པ་སྐྱོ་མི་དགོས། དེ་རེད་ངི་ཙི་ལག་པ་མི་སྐྱོ། འོ་ཡ། དགོས་དགོས་ཙི་ག་རང་རང་འོ་སོ་སོ་སེམས་ནང་ལ་གྲ་སྒྲིག་བྱས་བསྡད་དེ་དེ་གི་ཆོག་འོ་ཡ། དེ་སྡོམ་པ་བཞི་པ་དེ་ཅི། ད་སྡོམ་པ་ལྔ་པ་དེ་རེད། དེ་རེད་སྡོམ་པ་ལྔ་པ་དེ་གོ་དེ་རེད་ཟེར་ན། འོ་ཡ། དེ་རེད་ཚང་མ་བཟོ་བཟོ་འོ་བྱས་ཉན། སྡོམ་པ་ལྔ་པ་དེ་ནི་དེ་རེད་ངི་ཙི་དེ་རེད་འདོད་ལོག་མི་སྤྱོད་རྒྱུ་དེ་རེད། འོ་ཡ། འདོད་ལོག་མི་སྤྱོད་རྒྱུ་དེ་རེད། ད་ནི་ད་འདོད་ལོག་ཟེར་རྒྱུ་འདི་ལ་དེ་རེད་རྒྱས་པ་བཟོ་ནི་དེ་རེད་མང་མང་ཙི་དེ་རེད་བཤད་རྒྱུ་མཁན་རེད། དེ་ངི་ཙི་དེ་རེད་ཁ་ཚོ་དེ་རེད་འདྲ་ཟེར་ན་མི་སྐྱ་ཕོ་མོ་ནང་ཡིན་ན་ཡི་གེ་ཤེས་མཁན་དེ་རེད་མང་མང་རེད། དེ་ནས་དཔེར་ན་དཔལ་སྤྲུལ་སྔོན་འགྲོ་འདྲ་ཟིག་གི་ནང་ལ་དེ་རེད་ལས་རྒྱུ་འབྲས་བཤད་ས་གི་ནང་ལ་དེ་རེད་ད་འདོད་ལོག་ཙེ་དེ་རེད་བཤད་ལོང་མཁན་རེད། འོ་དེ་གི་ནང་ལ་བལྟས་ཞིབ་ཆ་བལྟས་བལྟས་ནི་དེ་རེད་ད་དེ་ནང་མི་ལ་ཡོང་མཁན་རེད། དེ་རེད་ཙི་གི་ཙི་ལ་ཡི་གེ་ཤེས་མི་ཤེས་རེད་ཡོང་ན་གོ་བརྡ་སྤྲད་ནི་ཆོག་མཁན་རེད། ད་མདོར་བསྡུས་ཙི་བཟོ་ནི་ཅི་འདྲ་ཟིག་རེད་ཟེར་ན་དེ་རེད་འདོད་ལོག་འདི་ལ། འོ་ཡ། དེ་རེད་ཅིག་དེ་རེད་ད་རང་རང་སོ་སོ་གི་དེ་རེད་ཆུང་མ་ཟེར་གི་ན་འདྲ་དེ་རེད། འོ་ཡ། རང་རང་སོ་སོ་གི་དེ་རེད་ནང་མོ་སྨན་མཁན་གི་དེ་རེད་མ་ཡིག་གི་དེ་རེད་རྡོ་ལ་བཟོས་ལོང་མཁན་གི་བུད་མེད། འོ་ཡ། སྐྱེས་པ་འདྲ་ཟིག་ནི་དེ་འདྲ་རྒྱོ་ལ་འགྲོ། འོ་ཡ། དེ་རེད་མ་ཡིག་གི་དེ་རེད་བཟའ་ཚང་མཐུན་པོ་ཚང་ནི་དེ་གི་བ་དེ་ལ་དེ་རེད་སྲིབ་ཞིབ་ཏུ་བ་དེ་རེད་བྱ་བ་མ་ཡིན་པ་སྤྱོད་པ་མ་ཡིན་པའི་སྒོ་ནས་དེ་རེད་གཞན་གི་དེ་རེད་བུད་མེད་ལ་དེ་རེད་འོ་ཡ་འབྲེལ་བ་བཟའ་དེ་གི་ཐོག་ནས་གཞན་གི་དེ་རེད་བཟའ་ཚང་ལ་དེ་རེད་གནོད་བྱེད་རྒྱུ། འོ་དེ་འདྲ་ཙི་ལ་ཟེར་མཁན་རེད། དེ་ནས་བུད་མེད་འདྲ་ཟིག་ན་ད་ནི་དེ་རེད་རོགས་གི་དེ་རེད་ཅི། འོ་ཡ། རྒད་པོ་སྨན་མཁན། འོ་ཡ། རོགས་གི་སྐྱེས་པ་སྨན་མཁན་དེ་རེད་མ་ཡིག་གི་དེ་རེད་དེ་འདྲ་རྡོ་དུ་བཟོས་ལོང་མཁན་གི་སྐྱེས་པ་རྒྱོ་འགྲོ། འོ་ཡ། གཞན་གི་དེ་རེད་བཟའ་ཚང་གི་བ་དེ་ལ་དེ་རེད་གཏོར་བཤིག་འདྲ་པོ་དེ་གི་ཐོག་ནས་ཅི་ཡོད་བཟའ་ཚང་མི་མཐུན་པ་དེ་རེད་བྱེད་མཁན། འོ་ཡ། ད་དེ་འདྲ་ཙི་ལ་དེ་རེད་འདོད་ལོག་ཟེར་མཁན་རེད། ད་དེ་ཙི་ཙི་ཡིན་ན་ད་དེ་རེད་ཅི་ལོ་ཆུ་ཙི་ག་ཡིན་ན་ད་ནི་སྤྲུལ་མི་ཏོ་གི་ཆེ་པོ་འོ་ཙི་ཡོང་མཁན་མ་རེད་དེ། ད་དེ་ཙི་ཙི་ག་མི་ཚེ། འོ་ཡ། ད་རུང་འདོད་ལོག་འོ་དེ་ལ་མང་མང་ཙི་བཤད་རྒྱུ་མཁན་རེད་ནི་དེ་རེད། འོ་ཙི་ལོ་ཆུ་ཙི་ག་གི་འདྲ་ཙི་ནི་ད་རུང་འདོད་ལོག་ཟེར་རྒྱུ་དེ་ཆི་འདྲ་ཙི་ལ་དེ་རེད་ཟེར་ཤེས་འོ་དེ་རེད་ཧ་མི་གོ་ནི། འོ་ཡ། དེ་རེད་ཞུ་མི་དགོས། འོ་ཡ། དེ་རེད་འདོད་ལོག་མི་སྤྱོད་རྒྱུ་གི་སྡོམ་པ་མ་ཞུས་ན་དགའ་མཁན་རེད། དེ་རེད་དགོས་དགོས་ཙི་ག་གི་དེ་རེད་ཞུ་མི་ཏོ་གི་ཆེ་འོང་མཁན་མ་རེད་ནི་དེ་རེད་དགོས་དགོས་ཙི་ག་གི་དེ་རེད་ཞུ་རྒྱུ་གྲ་སྒྲིག་གྱིས། འོ་ཡ། གྲ་སྒྲིག་གྱིས། ད་དེ་དེ་ལྔ་པོ་དེ་ལ་དེ་རེད་དགེ་བསྙེན་གི་སྡོམ་པ་ལྔ་དེ་རེད་གོ་ད། འོ་ཡ། དེ་དང་པོ་གོ་དེ་རེད་ཟེར་ནི་ངི་ཙི་ཆང་མི་འཐུང་རྒྱུ་དེ། འོ་ཡ། དེ་གཉིས་པ་ལ་དེ་རེད། འོ་ཡ། སྲོག་མི་གཅོད་རྒྱུ་དེ། མྱི་མི་བསད་རྒྱུ་དེ། དེ་གསུམ་པ་ལ་མི་ཆོས་བླ་མ་གི་རྫུན་མི་སྨྲ་རྒྱུ་དེ། དེ་སོགས་དེ་དེ་རེད། ད་ངི་ཙི་ལོ་ཆུ་དགོས་དགོས་ཚང་མ་གི་དེ་རེད། འོ་ཡ། དེ་རེད་གི་ལོང་གི་རེད། ད་མང་ཆེ་བ་དེ་གི་གི་རྒྱུ་ཟིག་ཟིག་རེད། དེ་ནས་ད་དེ་བཞི་པ་ལ་དེ་རེད་རྐུ་མི་བཟོ་རྒྱུ་དེ་རེད། དེ་ལྔ་པ་ལ་དེ་རེད་ངི་ཙི་འདོད་ལོག་མི་སྤྱོད་རྒྱུ་དེ་རེད། ད་དེ་དེ་ལྔ་དེ་བཞི་དོ་ནི་དེ་རེད་ཡོངས་རྫོགས་དགེ་བསྙེན་ཟེར་མཁན་རེད་གོ་ད། སྡོམ་པ་ལྔ་དེ་དེ་རེད་ཡོད་མོ་ཟིག་གི་དོ་ནི་དེ་དེ་ཡོངས་རྫོགས་དགེ་བསྙེན་ཟེར། ད་དགེ་བསྙེན་གི་ནང་གི་ཕུན་སུམ་ཚོགས་པ་འོ་དང་པོ་ཅན་པོ་དེ་རེད། དེ་ཉིད་སྣ་ལྔ་དེ་གི་མ་གཏོགས་པ་དེ་རེད། སྣ་ཁ་རྩི་མི་ཚིག་གི་མ་གཏོགས་ནི་དེ་དེ་ལ་སྣ་གཅིག་དགོས་ཉི་ཟེར་མཁན་རེད་གོ། ད་སྣ་ཁ་གཉིས་དང་གསུམ་གོ་རུ་ཚིག་གི་ནི་དེ་རེད་སྣ་འགའ་དགོས་ཉི་ཟེར་མཁན་རེད། དེ་རེད་སྣ་ཁ་བཞི་གི་གཏོང་མཁན་ཚིག་ལ་དེ་རེད་ཡོངས་རྫོགས་དགོས་མ་ཟེར་ཕལ་ཆེར་དགོས་ཉི་ཟེར་མཁན་རེད་གོ། ད་ཟེར་མཁན་རེད་ནི་དེ་རེད། ད་དེ་དུ་གོ་དོ་གོ་དེ་ཡིན་ན་དགོས་ཉི་ཡིན་ལུགས་དེ་རེད་འདྲ་འདྲ་རེད། ད་ནི་ད་མང་ཤོས་མང་གི་དེ་རེད་ཕལ་ཆེར་མཁན་རེད། འོ་ཡ་དེ་འདྲ་རེད་ནི་དེ་རེད། ད་དེ་དགེ་བསྙེན་གྱི་སྡོམ་པ་ལྔ་དུ་དེ་དུ་ལྔ་དུ་བྱས། ད་ང་ཚོས་དགེ་བསྙེན་གྱི་སྡོམ་པ་བཞེས་རེད་ཅི་ཡིན་ནི་དེ་རེད། ཚང་མ་གི་ད་ནི་དེ་རེད་དགེ་བསྙེན་གྱི་སྡོམ་པ་བཞེས་རྒྱུ་ལ་དེ་རེད་གྲ་སྒྲིག་བྱས། ད་གྲ་སྒྲིག་བཟོ་ནི་དང་པོ་དེ་རེད་ང་ཚོས་དགེ་བསྙེན་གྱི་སྡོམ་པ་མ་བཞེས་གི་སྔོན་ལ་དེ་རེད་སྐྱབས་འགྲོ་དེ་སྡོམ་པ་དེ་བཞེས་དགོས་མཁན་རེད། འོ་ཡ། སྐྱབས་འགྲོ་གི་སྡོམ་པ་དེ་དེ་རེད་སྡོམ་པ་གོ་དུ་གོ་དེ་ཡིན་ན་དང་པོ་སྔོན་འགྲོ་ལ་དེ་རེད་སྐྱབས་འགྲོ་གི་སྡོམ་པ་དེ་བཞེས་དགོས་མཁན་རེད། ད་སྐྱབས་འགྲོ་ཟེར་རྒྱུ་དེ་དེ་རེད་རྒྱས་པ་བྱས་ན་འདི་ལ་མང་མང་གི་བལྟས་ནས་ད་མདོ་ཚུལ་འདི་ནི་ཆི་འདྲ་ཟིག་རེད་ཟེར་ན། འོ་ཡ། ད་ང་ཉི་མ་དེ་རིང་ནས་བཟོས་བལྟས་ནས་དེ་རེད། འོ་ཡ་དེ་རེད་སོ་སྐྱེ་གི་གོ་འཕང་ཐོབ་ལ་མ་སོན་གི་བར་དུ་ལ། བྱང་ཆུབ་ཀྱི་གོ་འཕང་ཐོབ་ལ་མ་སོན་གི་བར་དུ་ལ། འོ་ཡ། དེ་ནི་རོགས་ལ་དེ་རེད་སྐྱིད་པོ་གི་ཁྲིད་ན་འདྲ། སྡུག་མོ་གི་ཁྲིད་ན་འདྲ། དེ་འདྲ་ཟིག་གི་ནི་ཡུལ་ཁོ་ག་ན་དེ་རེད་སྐྱེས་ལ་འགྲོ་ན་འདྲ། མཐོ་རིས་ལ་སྐྱེས་ལ་འགྲོ་ན་འདྲ། ངན་སོང་ལ་སྐྱེས་ལ་འགྲོ་ན་འདྲ། མདོར་ན་རོགས་ལ་སྐྱིད་སྡུག་ཡག་ཉེས་གོ་དུ་གོ་དུ་དགོས་ན། དེ་ནས་རོགས་ཀྱི་དེ་རེད་བློ་གཏད་བཅའ་ས་དེ་རེད་རེ་བ་བཅའ་ས་དེ་ནི་དེ་རེད་བླ་མ་དཀོན་མཆོག་གསུམ་པོ་དེ་མ་གཏོགས་མེད། སོ་ཁ་ཞེ་གཉིས་མེད་ཀྱི་སེམས་ནང་ལ་དེ་རེད་ཐོབ་བྱེད་རྒྱུ་དེ་ལ་ཟེར་གི་རེད། སེམས་ཐོབ་བྱེད་རྒྱུ་དེ་ལ། འོ་ཡ། ད་ང་ཉི་མ་དེ་རིང་ནས་བཟུང་སྟེ་ནི་དེ་རེད་སངས་རྒྱས་ཀྱི་གོ་འཕང་ཐོབ་ལ་མ་སོན་གི་བར་དུ་ལ་དེ་རེད་སྐྱིད་སྡུག་ལེགས་ཉེས་ཆི་འདྲ་ཟིག་རྒྱུ་འཕྲད་ལ་འགྲོ་ན། དེ་རེད་རོགས་ཀྱི་དེ་རེད་བཅའ་ས་རིག་གནས་དེ་བླ་མ་དཀོན་མཆོག་གསུམ་པོ་དེ་མ་གཏོགས་མེད། སོ་ཁ་ཞེ་གཉིས་མེད་ཀྱི་སེམས་ནང་ལ་དེ་རེད་དམ་བཅའ་ཡོད་མོ། འོ་ཙི་ཡོད་ནི། འོ་དེ་དེ་ལ་དེ་རེད་སྐྱབས་འགྲོ་ཟེར་གི་རེད་གོ། ད་སྐྱབས་འགྲོ་དེ་དེ་འདྲ་ཟིག་རེད། དེ་ནས་སེམས་བསྐྱེད་དེ་དེ་རེད། ད་སེམས་བསྐྱེད་དེ་ང་ཚོས་དེ་རེད་ད་རེས་ང་ཚོས་དགེ་བསྙེན་གྱི་སྡོམ་པ་ཟིག་བཞེས་རྒྱུ་འདི། འོ་ཡ། རོགས་ཁེར་མ་གི་དོན་དག་ལ་ཅིག་དེ་རེད་ད་རེས་དགེ་བསྙེན་གྱི་སྡོམ་པ་དེ་བཞེས་པ་མ་རེད་གོ། ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་དེ་རེད་དུས་ཐོག་རྩིས་ལ་ཡར་ལ་སངས་རྒྱས་ལ་འགྲོ་བྱེད་ཀྱི་དོན་དག་ལ། དེ་རེད་ང་གི་ད་རེས་དགེ་བསྙེན་གྱི་སྡོམ་པ་དེ་བཞེས་པ་ཡིན། གསོལ་བ་དེ་རེད་བཞེས་དགོས་མཁན་རེད་གོ། ད་སྤྱིར་སེམས་བསྐྱེད་ཟེར་རྒྱུ་དེ་དེ་རེད་དགེ་བསྙེན་གྱི་སྡོམ་པ་མེད་ན་ད་ནི་དགེ་བ་གོ་དུ་གོ་དུ་སྒྲུབ་ན་ད་ནི་དེ་ཡོད་དགོས་མཁན་རེད། ད་ནི་ད་ད་རེས་ང་ཚོས་དགེ་བསྙེན་གྱི་སྡོམ་པ་བཞེས་གི་ཐ་ཚོད་ལ། འོ་ཡ་དེ་རེད་ད་ང་གི་ད་རེས་དགེ་བསྙེན་གྱི་སྡོམ་པ་ཟིག་བཞེས་རྒྱུ་འདི། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་དུས་ཐོག་རྩིས་ལ་ཡར་ལ་དེ་རེད་སངས་རྒྱས་ལ་འགྲོ་བྱེད་ཀྱི་དོན་དག་ལ། དེ་རེད་ང་གི་ད་རེས་དགེ་བསྙེན་གྱི་སྡོམ་པ་དེ་བཞེས་ཡིན། གསོལ་བ་དེ་རེད་སེམས་ནང་ལ་དེ་འདྲ་སོ། འོ་ཡ་དེ་ཅི། དེ་ནས་དེ་གི་ཐོག་ཉིད་དེ་རེད་ད་རོ་རོ་སོ་སོ་གི་ད་རེས་དེ་རེད་ལོ་ཆུ་ཙི་ག་གི་དགེ་བསྙེན་གྱི་སྡོམ་པ་སྣ་ཁ་གསུམ་དེ་རེད་བཞེས་རྒྱུ་བཟོས་ལོང་གི་རེད། སྒོ་དགེ་ཙི་ག་གི་སྣ་ཁ་ལྔ་དེ་བཞེས་རྒྱུ་བཟོས་ལོང་གི་རེད། འོ་ད་གསུམ་བཞེས་རྒྱུ་བཟོས་ལོ་ཁྲིད་ན་འདྲ། འོ་ཡ། ལྔ་བཞེས་རྒྱུ་བཟོས་ལོ་ཁྲིད་ན་འདྲ། འོ་དེ་དང་དེ་དང་དེ་རེད་མ་བཞེས་གི་བར་དེ་ལ་ང་གི་ཡོ་མོང་ཙི་སྤྲུལ་ཡིན། གསོལ་བ་དེ་རེད་དམ་བཅའ་བཟོ་དགོས་མཁན་རེད། འོ་དེ་འདྲ་བཟའ་དམ་བཅའ་གསོལ་དུ་སེམས་ནང་ལ་ཡོ་མོ་ཙི་གྲ་སྒྲིག་བཟའ་དེ་རེད་ད་དགེ་བསྙེན་གྱི་སྡོམ་པ་བཞེས་ཡིན་ནི། ད་དང་པོ་དགེ་བསྙེན་གྱི་སྡོམ་པ་མ་བཞེས་གི་སྔོན་ལ། ད་འདི་ན་དེ་རེད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་འདི་ལ་དེ་རེད་སངས་རྒྱས་ཤཱཀྱ་ཐུབ་པ་དངོས་ཡིན་གསོལ་བ་དེ་རེད་དད་པ་དགོས་པ། དེ་རེད་ཚང་མ་གི་ག་ལེ་བཟོ་བ་ད་ན་ནད་པ་ཙི་ག་དེ་རེད་ཡར་ལ་ལོག་མི་དགོས། འོ་ཡ། དེ་རེད་སྒོ་དགེ་དེ་རེད་ཡར་ལ་ལོག་མི་གཏོང་མཁན་ཙི་ག་དེ་རེད་ཡར་ལ་ལོག་མི་དགོས་ས་ཐོག་བསྡད་དེ་ཆོག་མཁན་རེད། དེ་མིན་མཁན་ཚང་མ་ཡར་ལོག་དེ་རེད་དལ་མོ་བྱས་དེ་རེད་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་འདི་ལ་སངས་རྒྱས་ཤཱཀྱ་ཐུབ་པ་དངོས་ཡིན་གསོལ་བ་དེ་རེད་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་ཕྱག་གསུམ་འཚལ། འོ་ཡ་དལ་མོ་བྱས་ཏེ་ཆོག་ཕྱག་གསུམ་ཕུལ། འོ་ཡ་ད། ཕྱག་གསུམ་འཚལ་ཚར་རེད་དེ་རེད་རོ་རོ་སོ་སོ་བསྡད་ས་ནང་ལ་བསྡད། ད་ཡར་མར་འགྲོ་རྒྱུ་འདྲ་དེ་འདྲ་མ་བཟོ། ད་དགེ་བསྙེན་གྱི་སྡོམ་པ་བཞེས་རྒྱུ་ངོ་མ་ལ་ཐུག་རེད་ནི་དེ་དེ་ཡོད་དེ་རེད། ད་དགེ་བསྙེན་གྱི་སྡོམ་པ་བཞེས་རེད་མ་འོ་ནི། དེ་རེད་ད་ངེད་ལ་ཡོང་ན་ད་ནི་ཡོད་དགེ་བསྙེན་གྱི་སྡོམ་པ་མི་ཐོབ་རྒྱུ་རེད་འགྲོ་མཁན་རེད་ནི། ད་ནི་དེ་རེད་ཚང་མ་ལྷོད་ལྷོད་བྱས་བསྡད། འོ་ཡ་ད་ཡར་མ་ལོག་ཚང་མ་རོ་རོ་སོ་སོ་བསྡད་ས་ནང་བསྡད། འོ་ཡ། ད་ངས་དེ་དགེ་བསྙེན་གྱི་སྡོམ་པ་འབོག་རྒྱུ་གི་དེ་རེད་ཆོ་ག་དེ་དེ་རེད་འདི་ལ་དགོས། དེ་རེད་དགེ་བསྙེན་གྱི་སྡོམ་པ་འབོག་རྒྱུ་གི་ཆོ་ག་དེ་འདི་ལ་དགོས་རེད། དེ་རེད་འོ་ཙི་རྒྱུ་ལེབ་བཟོ་དགོས་མཁན་རེད། རྒྱུ་ལེབ་བཟོ་བ་དེ་རེད་སྡོམ་པ་བཞེས་དགོས་མཁན་རེད་ནི་དེ་རེད་ཚང་མ་གི་རྒྱུ་ལེབ་བཟོ་རོགས་གྱིས། བཙུན་པ་དགོངས་སུ་གསོལ། བདག་མིང་། ད་ཁ་གི་ཁ་གི་གི་རང་རང་གི་མིང་དེ་ཟེར་དགོས་ཀྱི་རེད། དཔེར་ན་མྱི་ཟིག་དེ་དཀོན་མཆོག་ཟེར་གྱི་ཟེར་ན་བདག་མིང་དཀོན་མཆོག་ ཟེར་དུ་རང་རང་སོ་སོ་གི་མྱིང་ཆི་ཡིན་ན་དེ་རེད་མིང་དེ་ཟེར་དགོས་ཀྱི་རེད། འོ་ཡ། བདག་མིང་། ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། བཙུན་པའི་གཟུགས་སུ་གསོལ། འོ་ཡ། རྗེས་ཟློས་ལན་མ་གསུམ་གི་བར་དུ་ཡེད་དགོས་ནི། ད་དང་པོ་དེ་སོང་། ད་གཉིས་པ་དེ་ཡིན། བཙུན་པ་དགོངས་སུ་གསོལ། བདག་མིང་། རང་རང་སོ་སོའི་མྱིང་ཟེར་དགོས། བདག་མིང་། ཞེས་བགྱི་བ། དུས་འདི་ནས་བཟུང་སྟེ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། བཙུན་པའི་གཟུགས་སུ་གསོལ། འོ་ཡ། ད་གསུམ་པ་དེ་དུ་རྗེས་ཟློས་གསུམ་པ་དེ་གི་དེ་རེད་སྔ་མ་བུད་འགྲོ་རེད། དེ་རེད་རང་རང་སོ་སོ་ལ་དགེ་བསྙེན་གྱི་སྡོམ་པ་དེ་ཐོབ་ལོན་གི་རེད། ད་དེ་ཡིན་ན་དེ་རེད་འོ་ཙི་སེམས་ནང་ལ་དེ་རེད་གྲ་སྒྲིག་ཡག་མོ་འོ་ཅིག་སེམས་ནང་ལ་གསོ་རྒྱུ་མེད་ན་དགེ་བསྙེན་གྱི་སྡོམ་པ་ཚོ་ཐོབ་རྒྱུ་གི་མ་རེད། དེ་ཡིན་ན་དེ་རེད་ལོ་ཆོས་ཙི་ག་གི་ཡིན་ན་དེ་རེད་ད་དགེ་བསྙེན་གྱི་སྡོམ་པ་སྣ་ཁ་གསོ་དུ་དེ་རེད་སྤྲོད་རྒྱུ་བཟོས་ལོན་གི་རེད། འོ་ཡ། དེ་ནི་ལོ་ཆོས་ཙི་ག་གི་ཡིན་ན་དེ་རེད་དགེ་བསྙེན་གྱི་སྡོམ་པ་སྣ་ཁ་གསོ་དུ། འོ་ཡ། ཆང་མི་འཐུང་རྒྱུ་གི་རྩིས། འོ་ཡ། དེ་འདྲ་ཟིག་གི་ནི་དེ་རེད་མྱི་མི་བསད་རྒྱུ་གི་གཉིས། འོ་མྱི་གི་སྲོག་མི་བཅད་རྒྱུ་གི་གཉིས། མི་ཆོས་བླ་མ་གི་རྫུན་མི་བཤད་རྒྱུ་དེ་དག་གསོ་དུ་ང་མ་ཤི་གི་བར་དུ་ལ་སྤྲོད་ཡིས་གསོ་བ་དེ་རེད་སེམས་ནང་ལ་གསོ་དགོས་གི་རེད། དེ་རེད་དགོ་གི་ཙི་ག་གིས་ནི་དེ་གི་ཐོག་ལ་སྐུ་མི་བཟོ་རྒྱུ་དེ་དང་ནི་དེ་ནི་འདོད་ལོག་མི་ཤོད་རྒྱུ་གཉིས་དེ་བལྟས་ནི་ལྔ་པོ་དེ་དེ་རེད་སྡོམ་པ་ལྔ་དེ་དེ་རེད་ང་མ་ཤི་གི་བར་དུ་ལ་སྤྲོད་ཡིས་གསོ་བ་དེ་རེད་སེམས་ནང་ལ་དེ་འདྲ་གསོ། འོ་དེ་འདོག་རྩིས་དེ་དེ་ཅི། དེ་རེད་དེ་འདོག་རྩིས་དེ་དེ་རེད་སེམས་ནང་ལ་དེ་རེད་ད་ང་གི་འོ་ཡ། ད་རེས་དགེ་བསྙེན་གྱི་སྡོམ་པ་ཟིག་བཞེས་རྒྱུ་འདི། འོ་ཡ། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་དེ་ཐོག་རྩིས་དེ་རེད་ཡ་ལ་སོ་རྒྱལ་འགྲོ་བྱེད་ཀྱི་དེ་འདོག་ལ། དེ་རེད་ང་དགེ་བསྙེན་གྱི་སྡོམ་པ་དེ་བཞེས་ཡིས་གསོ་བ་དེ་རེད་སེམས་ནང་ལ་འོ་དེ་འདྲ་གྲ་སྒྲིག་གྱིས། སེམས་ནང་ལ་དེ་ཟིག་ག་ཁས་ལེན་ཡག་མོ་ཡོད་གི་ཁས་རེད་མ་གཏོགས་སེམས་ནང་དེ་རེད་གསོ་རྒྱུ་མ་འོང་ན་སྡོམ་པ་ཐོབ་གཏོང་མཁན་མ་རེད་ནི། དེ་རེད་སེམས་ཐོག་ལ་བདེ་བ་དེ་རེད་བཟོ་བཟོ་འོ་ཅིག་གོལ་ཐི་ཡ། འོ་ཡ་ལོ་ཆོས་ཙི་ག་དགེ་བསྙེན་གྱི་སྡོམ་པ་སྣ་ཁ་གསོ། འོ་ཡ། དགོ་གི་ཙི་ག་གི་དགེ་བསྙེན་གྱི་སྡོམ་པ་སྣ་ཁ་ལྔ་པོ་དེ། ང་མ་ཤི་གི་བར་དུ་ལ་སེམས་ཅན་ཡོངས་སུ་རྫོགས་པ་དེ་ཐོག་རྩིས་དེ་རེད་ཡ་ལ་སོ་རྒྱལ་འགྲོ་བྱེད་ཀྱི་དེ་འདོག་ལ། དེ་རེད་ང་གི་སྡོམ་པ་དེ་ཤི་བ་དེ་རེད་ཡག་མོ་ཟིག་སྤྲོད་ཡིས་གསོ་བ་དེ་རེད་སེམས་ནང་ལ་དམ་བཅའ་དེ་འདྲ་བཟོ་བ་དེ་རེད་རྗེས་ཟློས་གྱིས། འོ་ཡ་རྗེས་ཟློས་གསུམ་པ་དེ་སྔ་མ་བུད་འགྲོ་རེད་དེ་རེད་རང་རང་སོ་སོ་ལ་སྡོམ་པ་ཐོབ་ལོན་གི་རེད་ནི་ང་ལ་སྡོམ་པ་ཐོབ་ལ་ཤུག་གསོ་དགོས་གི་རེད། བཙུན་པ་དགོངས་སུ་གསོལ། བདག་མིང་། ཞེས་བགྱི་བ། དུས་འདི་ནས་བཟུང་སྟེ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། བཙུན་པའི་གཟུགས་སུ་གསོལ། འོ་ཡ། ད་ངས་ཐབས་ཡིན་ནོ་བརྫིས་ཏེ་ཁྱེད་རྣམ་པས་ལགས་སོ་ཟེར་དགོས་ནི་ཐབས་ཡིན་ནོ། འོ་ཡ། ད་དེ་གི་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་ཟིག་དེ་གི་ཐོབ་ཡོད་ནི་རེད། འོ་ཡ། དེ་དགེ་བསྙེན་གྱི་སྡོམ་པ་དེ་གི་སྒྲུབ་ཚར་ཟིག་རེད། ད་ཡོད་དེ་གི་སྔ་མ་རྗེས་ཟློས་དགོས་དེ་རེད། རྗེས་ཟློས་དེ་གང་ཡིན་ཟེར་ན། ད་ ད་སྔས་མ་དེ་རེད་དགྲ་བཅོམ་པ་ཟེར་ན་དེ་རེད་བླ་མ་དེ་རེད་བསམ་གྱིས་མི་ཁྱབ་པ་གྲུབ་པ་ཐོབ་པ། འོ་ཡ། དེ་འདྲ་ཚོ་ལ་དེ་རེད་དགྲ་བཅོམ་པ་ཟེར་གི་རེད། སྔོན་གྱི་བླ་མ་བསམ་གྱིས་མི་ཁྱབ་པ་གྲུབ་པ་ཐོབ་པ་རྣམས་ཀྱིས་དེ་རེད་ད་སྡོམ་པ་དེ་ཆི་འདྲ་བཟེས་དེ་རེད་གསོལ་ཡོང་ན། ང་གི་དེ་རེད་མ་ཤི་གི་བར་དུ་ལ་དེ་རེད་སྡོམ་པ་དེ་འདྲ་བཟའ་སྤྲུལ་ཡིས་གསོལ་བ་དེ་རེད་རྒྱུ་ལས་ཀྱིན་གི་རེད། འོ་ཡ། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་འཕགས་པ་དགྲ་བཅོམ་པ། དེ་དག་གིས། འོ་ཡ། ད་མྱི་མི་བསད་ཀྱི་དུ་སྡོམ་པ་བླངས་ཡོད་ནི་དུ་ཚང་མ་གི་དེ་རེད་རྗེས་ལུས་ཀྱི། དུ་མྱི་མི་བསད་ཀྱི་གི་སྡོམ་པ་དུ་བླངས་མེད་ནི་ད་ཨེ་ཡོད་མི་ཤེས། ད་ཡོད་ན་དེ་རེད་རྗེས་ལུས་མ་བཟོ། སྲོག་གཅོད་པ་སྤངས་ཏེ། སྲོག་གཅོད་པ་ལས་སླར་ལོག་པ། དེ་བཞིན་དུ་བདག་མིའི། རོ་རོ་སོ་སོ་གི་མིང་ཟེར་གི། བདག་མིའི། ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། སྲོག་གཅོད་པ་སྤངས་ཏེ། སྲོག་གཅོད་པ་ལས་སླར་ལྡོག་པར་བགྱིའོ། ཡན་ལག་དང་པོ་འདིས། བདག་འཕགས་པ་དགྲ་བཅོམ་པ་དེ་དག་གི་བསླབ་པ་ལ་རྗེས་སུ་སློབ་བོ། རྗེས་སུ་སྒྲུབ་བོ། རྗེས་སུ་བགྱིད་དོ། གཞན་ཡང་། ཇི་ལྟར་སྔོན་གྱི་འཕགས་པ་དགྲ་བཅོམ་པ་དེ་དག་གིས། འོ་ཡ། ད་མ་བྱིན་པ་མི་ལེན་རྒྱུ་རྐུ་མི་ཡེད་རྒྱུ་གི་དུ་སྡོམ་པ་དུ་བཞེས་ཡོང་མཁན་བཞེས་ཡོང་མཁན་ཚང་མ་གི་དེ་རེད་རྗེས་ལུས་བཟོ་དགོས་མཁན་རེད། འོ་རྐུ་མི་བཟོ་རྒྱུ་གི་དེ་རེད་སྡོམ་པ་མ་བུ་ག་གི་རྗེས་ལུས་མ་བཟོ། མ་བྱིན་པ་ལེན་པ་དང་། འོ་ཡ། ད་འདོད་ལོག་མི་སྤྱོད་རྒྱུ་གི་སྡོམ་པ་བཞེས་ཡོད་པ་ཚང་མ་གི་རྗེས་ལུས་ཀྱི་དེ་རེད། འདོད་ལོག་མི་སྤྱོད་རྒྱུ་གི་སྡོམ་པ་བཞེས་མེད་མཁན་ཚོ་ག་གི་རྗེས་ལུས་མ་བཟོ། འདོད་པས་ལོག་པར་གཡེམ་པ་དང་། འོ་ཡ། ད་རྫུན་མི་བཤད་རྒྱུ་གི་རྫུན་མི་བཤད་རྒྱུ་གི་སྡོམ་པ་བཞེས་ལོང་མཁན། མི་ཆོས་བླ་མ་གི་རྫུན་མི་བཤད་རྒྱུ་གི་སྡོམ་པ་བཞེས་ལོང་མཁན་ཚང་མ་གི་རྗེས་ལུས་ཀྱི་གཞན་པ་རྣམས་ཀྱིས་མ་བཟོ། རྫུན་དུ་སྨྲ་བ་དང་། འོ་ཡ། དེ་ནས་ད་ཆང་མི་འཐུང་རྒྱུ་གི་སྡོམ་པ་བཞེས་ལོང་མཁན་ཚང་མ་གི་དེ་རེད་རྗེས་ལུས་ཀྱི། འདྲེ་ཡི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་སྤངས་ཏེ། འདྲེ་ཡི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་ལས་སླར་ལོག་པ། དེ་བཞིན་དུ་བདག་མིའི། རང་རང་སོ་སོ་གི་མིའི། བདག་མིའི། ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། འོ་ཡ། ད་རྐུ་མི་ཡེད་རྒྱུ་གི་སྡོམ་པ་བཞེས་ཡོང་མཁན་ཚང་མ་གི་རྗེས་ལུས་ཀྱི་གཞན་པ་རྣམས་ཀྱིས་མ་བཟོ། མ་བྱིན་པ་ལེན་པ་དང་། འོ་ཡ། འདོད་ལོག་མི་སྤྱོད་རྒྱུ་གི་སྡོམ་པ་བཞེས་ཡོང་མཁན་ཚང་མ་གི་རྗེས་ལུས་ཀྱི་གཞན་པ་རྣམས་ཀྱིས་མ་བཟོ། འདོད་པས་ལོག་པར་གཡེམ་པ་དང་། འོ་ཡ། ད་མི་ཆོས་བླ་མའི་རྫུན་མི་བཤད་རྒྱུ་སྡོམ་པ་བཞེས་ཡོང་མཁན་ཚང་མ་ད་དུང་མ་བཞེས་པ་ཡོང་མཁན་མ་རེད། ཚང་མ་གི་རྗེས་ལུས་ཀྱི་རྫུན་དུ་སྨྲ་བ་དང་། འོ་ཡ། ད་ཆང་མི་འཐུང་རྒྱུ་གི་སྡོམ་པ་བཞེས་ཡོང་མཁན་ཚང་མ་གི་རྗེས་ལུས་ཀྱི་ཆང་མི་འཐུང་རྒྱུ་གི་སྡོམ་པ་བཞེས་མེད་མཁན་འདྲ་བོ་ནི་རྗེས་ལུས་མ་བཟོ། འདྲེ་ཡི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་སྤངས་ཏེ། འདྲེ་ཡི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་ལས་སླར་ལྡོག་པར་བགྱིའོ། འོ་ཡ། ད་སྡོམ་པ་གསུམ་དུ་བཞེས་ཡོང་མཁན་ཚོ་ག་གི་དུ། འོ་ཡ། དེ་རེད། ཡན་ལག་ལྔ། ཡན་ལག་གསུམ་པོ་འདིས་བརྫུས། སྡོམ་པ་ལྔ་བཞེས་ཡོང་མཁན་ཚོ་ག་གི་ཡན་ལག་ལྔ་པོ་འདིས་བརྫུས། ངས་སྡོམ་པ་ལྔ་བཞེས་ཡོད་རྒྱུ་ཅན་པོ་དེ་ཕྱོགས་ཤིག་ཏུ་ཡན་ལག་ལྔ་པོ་ཟེར་ཡིན། དུ་སྡོམ་པ་གསུམ་མིན་བཞེས་མེད་མཁན་ཚོ་ག་གི་ཡན་ལག་གསུམ་པོ་འདི་བརྫུས། ཡན་ལག་ལྔ་པོ་འདིས། བདག་འཕགས་པ་དགྲ་བཅོམ་པ་དེ་དག་གི་བསླབ་པ་ལ་རྗེས་སུ་སློབ་བོ། རྗེས་སུ་སྒྲུབ་བོ། རྗེས་སུ་བགྱིད་དོ། འོ་ཡ། ད་ཐབས་ཡིན་ནོ་བརྫུས་ཏེ་ལགས་སོ་བརྫུས། ཐབས་ཡིན་ནོ། འོ་ཡ། ད་དེ་གི་དགེ་བསྙེན་གི་སྡོམ་པ་ཆ་ཚང་ཙི་དེ་རེ་བཞེས་ཚར་སོ་རེད། འོ་ཡ་དེ་རེད། ད་དེ་ཡིན་ན་དེ་རེད་ཚང་མ་གི་དེ་རེད་དགེ་བསྙེན་གི་སྡོམ་པ་འདི་དེ་རེད་ཐོབ་ཚར་རེད་ལ། དེ་རེད་ཐག་པ་གཅིག་ལ་དེ་རེད་བཟོ་བཟོ་བཟོ་བ་དེ་རེད་ཨུ་རུ་མི་རུ་དེ་རེད་ཅིག་མ་ཉམས་པ་ཟིག་གི་ཐོག་ནས་དེ་རེད་སྤྲོད་རྒྱུ་ཨེ་རོ་མི་རོ་ལྟ་དགོས་ཀྱི་རེད། ད་གལ་ཏེ་དེ་རེད་རོགས་རོགས་སོ་སོ་དེ་རེད་བར་ཆད་ཅིག་གི་འོག་གི་ཅིག་སྡོམ་པ་ལ་དེ་རེད་ཉམས་ཆག་འདྲ་འགྲོ་ན། འོ་ཡ། ཉམས་ཆག་འདྲ་འགྲོ་ན་དེ་རེད་དགེ་བསྙེན་གི་སྡོམ་པ་དེ་དགེ་ཚུལ་སློང་གི་སྡོམ་པ་དང་མི་འདྲ་གོ་ད། དགེ་ཚུལ་སློང་གི་སྡོམ་པ་འདྲ་ཟིག་ན་དེ་རེད་ད་དགེ་ཚུལ་གི་སྡོམ་པ་འདྲ་དགེ་སློང་གི་སྡོམ་པ་འདྲ་ཟིག་ན། ལེགས་རྩིས་དེ་རེད་གི་བ་དེ་ཉམས་ཚར་ནས་བཟོས་ཏེ་དེ་རེད་ཡོ་ལེ་བཟོ་རྒྱུ་མཁན་མ་རེད། ད་ནི་དགེ་བསྙེན་གི་སྡོམ་པ་དེ་ནི་དེ་རེད་ཡོ་སྡོམ་པ་ཉམས་འགྲོ་ན་ད་ནི་ཡོ་དེ་རེད་ཡར་གསར་གི་སྒྲུབ་ནི་ཆོག་མཁན་རེད་ནི། དེ་རེད་རོགས་རོགས་སོ་སོ་གི་སྡོམ་པ་ལ་དེ་རེད་ཅིག་འོ་ཡ་དེ་རེད་འགལ་རྐྱེན་རེད་གི་དེ་རེད་ཉམས་ཆག་ནི་འགྲོ་ནི། ད་དེ་རེད་ཆི་དགོས་མཁན་རེད་ཟེར་ན་དེ་རེད་ས་རྡོ་དེ་ལ་དེ་རེད་གཉེན་པོ་སྟོབས་བཞི་མཚོན་མཁན་ཙི་བཟོ་བ་ས་རྡོ་འབག་སྟེ་བཞི་ཁྲི་ལ་40། འོ་དེ་འདྲ་ཟིག་འདས། དེ་འདས་པ་བཤགས་པ་ཡག་མོ་ཙི་བྱས་དེ་རེད་ཡོ་གསར་གི་དེ་རེད་དགེ་བསྙེན་གི་སྡོམ་པ་གི་སྟེ་དེ་རེད་ཆོག་མཁན་རེད། ད་དེ་འདྲ་ཟེར་རེད་ཡོ་འོ་ཙི་གི་དེ་རེད་ད་དགེ་བསྙེན་གི་སྡོམ་པ་དེ་རེད་བཟོ་བཟོ་བཟོ་མ་བཀྲུས་ན་ཡོ་ཡོ་གི་བཟོ་ཆོག་ཟེར་ན་དེ་དེ་གྲོ་དེ་བཟོ་བ་དེ་འདྲ་བཟོ་ན་མི་ཤེས་ཏེ་དེ་འདྲ་མ་བཟོ། མ་གཏོགས་པ་སྡོམ་པ་རེ་རེ་དེ་རེད་ཉམས་འགྲོ་ན་ད་ཉེས་པ་བསམ་གྱིས་མི་ཁྱབ་པ་དེ་རེད་མང་མང་འོང་གི་རེད། ཡོང་གི་རེད་ནི་དེ་རེད་ད་སྡོམ་པ་ཉམས་མ་བཅུག་བཟོ་བཟོ་བཟོ་དེ་རེད་སྤྲོད་རྒྱུ་མ་ཡོང་མ་འཇུག་ཅིག་དེ་རེད་འོ་ཙི་སྐབས་སྐབས་སུ་དེ་རེད་སྨྱུང་གནས་ཀྱི་སྡོམ་པ་དེ་དེ་རེད་ལེན་རྒྱུ་མ་འཇུག་གོ་ད། རབ་བྱུང་ཙི་ག་གི་དེ་རེད་དགེ་ཚུལ་སློང་གི་སྡོམ་པ་གི་མཁན་ཙི་ག་གི་དགེ་ཚུལ་སློང་གི་སྡོམ་པ་ལ་ཉམས་ཆག་རེ་འགྲོ་རེད་དེ་ལ་ཡར་སླར་གསོ་བྱེད་ཙི་ལ་གསོ་སྦྱོང་ཟེར་དེ་རེད་འཚོགས་རྒྱུ་མཁན་རེད། ཧོ་ཙི་ལི་དེ་དང་འདྲ་འདྲ་གི་ཁ་མ་དེ་ལི་དགེ་བསྙེན་ལ་གོ་དེ་རེད་ཟེར་ན་དེ་རེད་སྨྱུང་གནས་ཀྱི་སྡོམ་པ་དེ་བློ་གཏད་ནི་དེ་རེད། ད་དགེ་བསྙེན་གྱི་དེ་རེད་སྡོམ་པ་ཉམས་ངོ་མ་ཙི་མ་འགྲོ་ནི་གཙོ་བོ་ཙི་རེད་དེ་རེད་དགེ་བསྙེན་གྱི་སྡོམ་པ་ཀྱང་འགལ་འགྲོ་ན་ད་ནི་དེ་རེད་ཡར་དེ་རེད་ཉམས་ཆག་ཡར་གསོ་གཏོང་མཁན་རེད། དེ་རེད་སྨྱུང་གནས་ཀྱི་སྡོམ་པ་རེད་དེ་རེད་ལེན་རྒྱུ་མ་འཆུག་ད་སྨྱུང་གནས་ཀྱི་སྡོམ་པ་ཟེར་གྱི་དེ་ནི་ཡང་བསམ་གྱིས་མི་ཁྱབ་པ་ཕན་ཡོན་ཆེ་པོ་ཟིག་རེད། དེ་རེད་སྨྱུང་གནས་ཀྱི་སྡོམ་པ་གི་ཕན་ཡོན་ཟིག་བཤད་དགོས་ནི་དེ་རེད་བཤད་མི་ཤེས་པ་འདྲ་འདྲ་དེ་འདྲ་ཟིག་རེད། དགེ་བ་རྩིས་ལ་དེ་རེད་སྨྱུང་གནས་ཀྱི་སྡོམ་པ་འདྲ་འདྲ་ཡལ་གི་དེ་རེད་ཕན་ཡོན་ཆེ་པོ་ཟིག་ད་དེ་རེད་དོན་དག་ཆེ་པོ་ཟིག་ཡོང་མཁན་མ་རེད། ཡོང་མཁན་མ་རེད་ནི་དེ་རེད་ཁྱིམ་པ་ཕོ་མོ་ཙི་ག་གི་སྐབས་སྐབས་སུ་ཁོ་དེ་དེ་རེད་སྨྱུང་གནས་ཀྱི་སྡོམ་པ་རེད་སྤྲོད་རྒྱུ་མ་འཆུག་གོ་ད། ད་འོ་ཙི་དེ་རེད་རྔོག་གི་དེ་རེད་སྨྱུང་གནས་ཀྱི་སྡོམ་པ་ཟེར་གྱི་དེ་གསང་སྔགས་ཀྱི་དེ་རེད་སྡོམ་པ་ཟིག་རེད། གསང་སྔགས་ཀྱི་སྡོམ་པ་བརྩིས་དུས་དེ་རེད་ད་དོ་པོ་འོ་ན་དེ་རེད་བླ་མ་སྨྱུང་གནས་ཀྱི་སྡོམ་གྱི་ཡོ་མོ་འོ་ཡོང་མཁན་དེ་འདྲ་ཟིག་གི་དེ་རེད་འདས་ལ་དེ་རེད་ཧི་དགོས་མཁན་རེད། ད་དགེ་ཚུལ་སློང་ཙི་ཡིན་ན་ཆོག་མཁན་རེད་དེ་མེད་ན་ཆོག་མཁན་རེད། དེ་རེད་སྨྱུང་གནས་ཀྱི་སྡོམ་གྱི་ཡོ་མོ་འོ་ཡོང་མཁན་འོ་དེ་འདྲ་ཟིག་གི་འདས་ལ་ཧི། དེ་རེད་རྗེས་མ་དེ་རེད་རོ་རོ་སོ་སོ་ཁྱིམ་ནང་ལ་འགྲོ་དུས་ཁྱིམ་ནང་ལ་དེ་རེད་ཅིག་བླ་མ་བཞེངས་མཁན་མེད་ན་དེ་རེད་རོ་རོ་སོ་སོ་ནང་ཁོང་ན་དེ་རེད་སྨྱུང་གནས་ཀྱི་སྡོམ་པ་དེ་ལེན་ཆོག་མཁན་རེད་གོ་ད། སྨྱུང་གནས་ལ་དེ་རེད་བསྡད་ཆོག་མཁན་རེད་ནི། དེ་རེད་འོ་ཙི་དེ་རེད་ཁྱིམ་ནང་འདྲ་དེ་རེད་སྨྱུང་གནས་ལ་ཡོ་མོ་འོ་རེད་བསྡད་རྒྱུ་མ་འཆུག་དེ་ནི་ད་འདི་ལྟ་བུ་དགེ་བ་དེ་རེད་ཅིག་བསོད་ནམས་རྒྱ་ཆེན་པོ་འོ་ས་ཙི་དེ་རེད་རྩ་བ་ཉིད་དེ་རེད་ཡོང་མཁན་མ་རེད་ནི། དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེ་པོ་རེད། འོ་དེ་འདྲ་རེད་ནི་དེ་རེད་ད་སྨྱུང་གནས་རེད་ལ་བསྡད་རོགས་གྱིས། ད་དེ་ཡན་ཆད་དེ་གི་ང་ཚོའི་དགེ་བསྙེན་གི་དེ་རེད་བསླབ་བྱ་བཤད་རྒྱུ་ད་དགེ་བསྙེན་སྒྲུབ་རྒྱུ་ད་དེ་རེད་སྔ་མ་པ་ཟིག་ཡིན། ད་དེ་རེད་ང་ཚོའི་མི་སྐྱ་ཕོ་མོ་ཟིག་ཚ་ནས་བཟོས་ཏེ་དེའི་རྒྱུན་དུ་དེ་རེད་ཆོས་སྒྲུབ་རྒྱུ་དེ་གོ་དེ་དགོས་མཁན་རེད་ཟེར་ན། ད་འོ་ཙི་ལ་དེ་རེད་ཉིན་རེ་ཉིན་རེ་ལ་དེ་རེད་ད་ན་བླ་མ་ཙི་གི་ཅིག་ཆོས་ཁྲིད་འདྲ་མོ་མ་གསོས། འོ་ཡ། གོ་བརྡ་འདྲ་དེ་རེད་སློབ་གསོ་འདྲ་མོ་མ་སྤྲད་ཞིག་དེ་རེད་པ་ཙི་རེད་དེ་རེད་ཆིབས་སོང་འདུབ་སོང་འདྲ་ཟིག་མེད་བ། ད་ཡིན་ན་ད་ཅིག་དགེ་ཟེར་བྱུང་མཁན་འདྲ་འདྲ། མིན་ན་ད་དགེ་ཟེར་བྱུང་མཁན་འདྲ་འདྲ། ད་གོ་དེ་དགེ་ལས་ཧ་མི་གོ་རྒྱུ་འདྲ་འདྲ། འོ་དེ་འདྲ་རེད་འགྲོ་ན་མི་ཤེས། དེ་ནི་ད་དེ་འདྲ་བློ་སྣ་མོ་མ་དུ་མ་བཟོ་མ་གཏོགས་པ་སང་ཉིན་ཤི་གི་ནང་ང་ལ་ཡིན་ན་ད་ནི་ཅི། ད་དེ་དེ་དེ་རེད་བློ་གཏད་ས་རྩིས་ལ་དེ་རེད་ཕུལ་ཐོབ་བྱེད་ས་ཟིག་མ་འོ་ནི་ཡིན་ན་དེ་གི་ཨུ་དགའ་མིན་ན་དེ་གི་ཨུ་སྤྲོ། འོ་དེ་འདྲ་བཟོ་བ་དེ་ནི་དེ་རེད་ཡོང་མོ་ཟིག་རེད་གཏོང་མཁན་མ་རེད། བློ་རྩིས་སེ་རྩིས་བཟོ་དེ་མདོག་རྩིས་གི་ཐོག་ལ་ཐོབ་བྱེད་དོ་ལྟ་དགོས་མཁན་རེད། ད་བློ་རྩིས་སེ་རྩིས་བཟོ་ཆི་ཟིག་གི་ཐོག་ལ་དེ་རེད་བཟོ་བཟོ་བཟོ་དགོས་མཁན་རེད་ཟེར་ན། ད་བླ་མ་ཡིད་བཞིན་ནོར་བུ་འདྲ་ཟིག་ནི་ཁོང་གི་འོ་ཡ་དེ་རེད་འདའ་ཁ་ལ་ཆགས་སུ་ལོང་མཁན་རེད་ཟེར་ན། འོ་ཡ། ད་ཁོ་ལ་དད་པ་དབང་མཁན་ཁོ་དང་འབྲེལ་བ་ཡོང་མཁན་གི་དེ་རེད། འོ་ཡ་མི་སྐྱ་ཕོ་མོ་ཙི་ག་གཙོ་བོ་བཟོ་ས་གི་དེ་རེད་ཁོང་དང་འབྲེལ་བ་ཡོང་མཁན་སེམས་ཅན་འོ་ཡ་སུ་དང་སུ་ཡིན་ན། འོ་ཡ། ད་རྗེས་མ་དེ་རེད་རོ་རོ་སོ་སོ་གི་ཅི། འོ་ཡ་ཆོས་སྒྲུབ་རྒྱུ་གི་རྩ་བ་དང་ནི་དེ་རེད་བདེ་བ་ཅིག་ལ་ཤེས་ཤེས་གི་དེ་རེད་དགེ་བ་སྒྲུབ་རྒྱུ་འདི་གི་ཐོག་ལ་དེ་རེད་བཟོ་བཟོ་བཟོ་རྒྱུ་མ་འཆུག་སུ་བླ་མ་གི་དེ་འདྲ་སུ་ལོང་མཁན་རེད། འོ་ཡ་བདེ་བ་ཅིག་ལ་ཤེས་ཤེས་གི་དགེ་བ་འདི་སྒྲུབ་སྟེ། ད་འདི་མི་སྐྱ་ཕོ་མོ་ཅིག་ཡིན་ན་ད་ནི་འདི་ལ་སྒྲུབ་མི་ཤེས་རྒྱུ་ནི་དེ་རེད་ཡོང་མཁན་མ་རེད་གོ། ད་སྒྲུབ་མི་ཤེས་རྒྱུ་ནི་ཡོང་མཁན་མ་རེད། དེ་འདི་སྒྲུབ་ན་དེ་རེད་བསམ་གྱིས་མི་ཁྱབ་པ་དེ་རེད་ཕན་ཡོན་ཆེ་པོ་ཟིག་རེད་གོ། ད་བདེ་བ་ཅིག་ཟེར་གྱི་དེ་རྩ་མོ་གི་ཤེས་གཏོང་མཁན་རེད། འོ་ཡ་གཞི་ཁོ་ཁ་ཁ་དང་འདྲ་མཁན་མ་རེད། སངས་རྒྱས་འོད་དཔག་མེད་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་ནི་དེ་རེད་བདེ་བ་ཅིག་ཟེར་གྱི་དེ་ཤེས་རྩ་མོ་ཟིག་རེད། དེ་ད་རིང་ང་ཚོས་ཀྱིས་དེ་རེད་བ་ན་མ་བ་ན་དེ་རེད་བདེ་བ་ཅིག་ལ་ཤེས་ཤེས་གི་དགེ་བ་སྒྲུབ་རྒྱུ་དེ་གི་རྩ་བ་བཟོ་དགོས་མཁན་རེད། འོ་དེ་ཡིན་ན་དེ་རེད་ང་ཚོས་ད་རེས་སྡོམ་པ་གི་ན་འདྲ། མ་ཎི་ཧྲི་ཙི་མི་ཚི་མ་འདོན་ན་འདྲ། སྐོར་བ་ཧྲི་ཙི་མི་ཚི་མ་འགྲོ་ན་འདྲ། མདོར་ན་དགེ་བ་གོ་དོ་གོ་དུ་བསྒྲུབ་ན་ད་ནི་བདེ་བ་ཅིག་ལ་ཤེས་ཤེས་གི་དོན་དག་ལ་བསམ་མནོ་གཏོང་རྒྱུ་དེ་མ་འཆུག་ད་བདེ་བ་ཅིག་ལ་ཤེས་ཤེས་གི་དགེ་བ་སྒྲུབ་རྒྱུ་འདི་ལ་མང་མང་བཤད་ལོང་གི་རེད་དེ། གནས་ཚུལ་དེ་ནི་དེ་རེད། དད་པ་དང་འདུན་པ་གཉིས་ཀྱི་ནང་ལ་འདུན་གི་རེད་གོ། ད་དད་པ་དང་འདུན་པ་གཉིས་ཀ་དེ་རེད། དད་པ་དེ་གོ་དེ་རེད་ཟེར་ན་ད་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ། བདེ་བ་ཅིག་ལ་ཤེས་ཤེས་གི་དགེ་བ་དེ་ཡོད་མོ་ཟིག་བསྒྲུབ་ན་ང་བདེ་བ་ཅིག་ལ་ཤེས་སེམས་ཐོག་སྐོར་མོ་རྡོ་ཡིས་གསོ་རྒྱུ་གི་ཡིད་ཆེས་དེ་ཡོད་དགོས་ཀྱི་རེད་གོ། ད་ཡིད་ཆེས་དེ་ལ་དད་པ་ཟེར་གྱི་རེད། འོ་ཡ། ད་རོ་རོ་སོ་སོ་དེ་རེད་རང་ངོས་ནས་དེ་རེད་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དོ། འོ་ཡ། བདེ་བ་ཅིག་ལ་ཤེས་ཤེས་གི་ཆེད་དུ་ཉམས་ལེན་དོ་ནི། ད་ཨེ་ཤེས་མི་ཤེས་གི་ཐེ་ཚོམ་ཟིག་རྩ་བ་ཉིད་དེ་རེད་དགོས་མཁན་མ་རེད་གོ། ད་རོ་རོ་སོ་སོ་དེ་རེད་བདེ་བ་ཅིག་ལ་ཤེས་སེམས་ཐོག་སྐོར་མོ་རྡོ་ཡིས་གསོ་བ་དེ་རེད། འོ་ཡ། ཡིད་ཆེས་ཟིག་ཡོད་རྒྱུ་དེ་ལ་དེ་རེད་དད་པ་ཟེར་གྱི་རེད། འོ་ཏོག་ཙི་རེད། གཉིས་དེ་གོ་དེ་རེད་ཟེར་ན་དེ་རེད་ད་འདུན་པ་དེ་ཡོད་དགོས་མཁན་རེད། དེ་རེད་འདུན་པ་ཟེར་ན་དེ་རེད་ད་ང་ཚོས་བདེ་བ་ཅིག་ལ་འགྲོ་འདོད་དེ་ཡོད་དགོས་མཁན་རེད་གོ། ད་བདེ་བ་ཅིག་ལ་དེ་རེད་ང་ཤེས་ལ་སོང་ན་གསོ་རྒྱུ་དེ་རེད་འགྲོ་འདོད་དེ་ཡོད་དགོས་མཁན་རེད་མ་གཏོགས་པ་བདེ་བ་ཅིག་ལ་འགྲོ་འདོད་མ་འོང་ན་བདེ་བ་ཅིག་ལ་ཤེས་མཁན་མ་རེད། ད་ནི་ད་བདེ་བ་ཅིག་ལ་འགྲོ་འདོད་མེད་མཁན་སུ་འོང་མཁན་མ་རེད། དེ་རེད་བདེ་བ་ཅིག་གི་གཞུག་གུ་གི་ཕན་ཡོན་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་དེ་རེད་རྒྱ་ཆེ་པོ་རེད། ང་ཚོས་བདེ་བ་ཅིག་ལ་ཡར་རྩིས་བྱེད་དོ་ལ་སོང་ན་ད་དེ་ནས་བཟོས་ཏེ་དེ་རེད་ལས་དང་ཉོན་མོངས་པ་གི་འོག་གི་འཁོར་བ་དེ་ནང་ལ་འཁོར་དགོས་མཁན་མ་རེད་གོ། ད་སེམས་ཅན་གྱི་དོན་དག་འདྲ་ལ་ད་རེས་ཡིན་ན་འཁོར་བ་ནང་ལ་དབུགས་དགོས་མཁན་རེད་མ་གཏོགས་པ་ལས་དང་ཉོན་མོངས་པ་གི་དེ་རེད་འཁོར་བ་དེ་ནང་ལ་ད་ཕྱི་ལ་དེ་རེད་དབུགས་དགོས་མཁན་མ་རེད། དབུགས་དགོས་མཁན་མ་རེད་ནི་ད་ང་ཚོས་དེ་རེད་བློ་སྣ་མང་མ་མི་ཉན་གོ། ད་ཆོས་གོ་དོ་གོ་དུ་བསྒྲུབ་ན་རང་གཞན་སེམས་ཅན་ཚང་མ་དེ་རེད་བདེ་བ་ཅིག་ལ་ཤེས་འགྲོ་ཤེས་གི་ཐོག་ལ་འོ་འདུན་པ་གཏད་དགོས་མཁན་རེད། དེ་གི་ཐོག་ལ་བཟོ་བཟོ་ཅིག་བལྟས་ནས་དེ་རེད་བླ་མ་ཡིད་བཞིན་ནོར་བུ་ཟེར་ན་མགོན་པོ་འོད་དཔག་མེད་རེད། མགོན་པོ་འོད་དཔག་མེད་ཟེར་ན་དེ་རེད་བླ་མ་ཡིད་བཞིན་ནོར་བུ་རེད། ཁོང་གི་ཐུགས་རྗེ་དང་སྨོན་ལམ་དང་ནི་དེ་ཐུགས་བསྐྱེད་གི་མཐུ་གི་དེ་རེད་ད་ཚང་མ་བདེ་བ་ཅིག་ལ་དྲོངས་འགྲོ་རྒྱུ་རེད་ནི་དེ་རེད། ཚང་མ་གི་བདེ་བ་ཅིག་ལ་ཤེས་ཤེས་གི་དགེ་བ་སྒྲུབ་རྒྱུ་འདི་ལ་ཨུ་རུ་མུ་རུ་ཙི་དེ་རེད་བཟོ་རྒྱུ་མ་འཆུག་གོ། ད་བདེ་བ་ཅིག་ལ་ཤེས་ཤེས་གི་དེ་རེད་ཉམས་ལེན་འདི་ལ་དེ་རེད་མ་ཡོ་མ་འཆུག་བཟོ་རུ་ཅིག་བལྟས་ནི་དེ་རེད། ད་ཁོང་འདི་ན་རབ་ཙི་གི་ནི་དེ་རེད་བླ་མ་ཁོང་གི་སྐུ་མདུན་ནས་ཡིན་ན་ད་ནི་བདེ་བ་ཅིག་གི་དེ་རེད་ཞི་ཁྲིད་འདྲ་ཞི་དབང་འདྲ་ཚང་མ་ཐོབ་ལོང་གི་རེད། དེ་ལྟར་མིན་ན་ད་ནི་དེ་རེད་བླ་མ་མི་ཚོགས་ཡིན་ན་ད་ནི་དེ་ནི་ཁ་ཚོན་ཁེ་ཉིན་རེད་དེ་རེད། ད་རེས་ཡིན་ན་ད་ནི་བདེ་ཆེན་ཞི་དབང་བསྐུར་ཞི་ཁྲིད་གནང་ཁོང་རིགས་ཡིན་ན་དེ་འདྲ་གནང་བྱུང་གི་རེད། དེ་དེ་འདྲ་ཡིན་ན་དེ་རེད་ད་དེ་བདེ་བ་ཅིག་ལ་ཤེས་ཤེས་གི་དེ་རེད་ཅི་རོ་སོ་སོ་ལ་ཞི་དབང་ཞི་ཁྲིད་འདྲ་ཚང་མ་ནི་དེ་རེད་ཆོས་གི་ཉམས་ལེན་ནི་ཚང་མ་དེ་རེད་ཐོབ་བྱུང་གི་རེད། ད་དེ་གི་ཐོག་ལ་ཅི་རོ་རོ་སོ་སོ་དེ་རེད་བདེ་བ་ཅིག་ལ་ཤེས་ཤེས་གི་དགེ་བ་དེ་ལ་རི་ཨུ་རུ་མུ་རུ་བཟོ་དེ་ཉམས་ལེན་བཟོ་རྒྱུ་མ་འཆུག་དེ་ནི་དེ་དེ་གི་ཐོག་ནས་ཚང་མ་དེ་དེ་རེད་ཡོད་མོ་ཟིག་རེད་གཏོང་གི་རེད་ནི། དེ་དེ་འདྲ་བཟོ་རོགས་མ་ཡོང་མ་འཆུག་ཅི། འོ་ཡ། དེ་དུ་མ་གཏོགས་པ་ཕྱི་དྲོ་གི་ཆོས་ཁྲིད་ཁ་ཁ་ཆེ་མི་འགི་དུ་ང་མ་བུ་ཡིན།